ནི་དེ་རིང་ཁ་བའི་སྤྱི་ནོར་གྱི་ནི་མཁས་པའི་གཏམ་བཤད་ཐོག་ལ་ནི་ཆེད་དུ་ཕེབས་པའི་གཏམ་བཤད་གནང་མཁན་རྒན་བེ་རི་རྒྱལ་སྲས་མཆོག་དང་། ད་ག་ནང་བཞིན་ད་ང་ཚོ་ནི་དེ་དངོས་སུ་ནི་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་འདི་ཚོ་རེད། ད་ག་ནང་བཞིན་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་ནི་ཉིན་གུང་མཚམས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ན་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་ནི་དམིགས་བསལ་གཏམ་བཤད་ལས་རིམ་འདི་གནང་མཁན་དེ་རྒན་བེ་རི་རྒྱལ་སྲས་མཆོག་ཆགས་བསྡད་ཡོད་རེད། འོན་ཏེ་ཁོ་རང་གི་བརྗོད་གཞི་འདི་ནི་བྱ་ཚིག་ཡིག་ནོར་སེལ་ཐབས་ཀྱི་སྐོར་ལ་ཆགས་བསྡད་ཡོད་རེད། ནི་གཏམ་བཤད་དེ་དངོས་ནས་ད་དངོས་སུ་འགོ་མ་བཙུགས་གོང་ལ་ནི་ང་ཚོ་གི་ད་རྒན་བེ་རི་རྒྱལ་སྲས་ཁོ་རང་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ནི་རྒན་ལགས་ཁོ་རང་ནི་སྤྱིར་བཏང་སློབ་གཉེར་བྱེད་ས་ཚང་མ་ད་ང་ཚོ་གདན་ས་ཆེན་པོ་ནི་འབྲས་སྤུངས་བློ་གསལ་གླིང་ཆགས་བསྡད་ཤག་དེ་འདི་ནང་ལ་སློབ་གཉེར་ནས་མཐར་ཕྱིན་པའི་རྗེས་སུ་ནི་ད་ད་ལྟ་ང་ཚོ་ནི་དགེ་རྒན་འོས་སྦྱོང་བུན་དར་གྱི་དགེ་རྒན་འོས་སྦྱོང་བྱེད་ས་ཕྱིས་སུ་ད་ལྟ་ང་ཚོ་ཝཱ་ར་ཎ་སི་ལ་ཕེབས་རྒྱུ་དེ་ལ་ནི་ཁོ་རང་སློབ་ཁྲིད་བྱས་ཡོད་རེད། ད་ག་ནས་འདི་དང་མཉམ་དུ་ནི་ད་དེང་སང་ཆ་ལ་ནི་རྒན་ལགས་ཁོ་རང་གིས་ནི་དྲ་ཐོག་གི་ཐོག་ནས་ནི་ད་ཡིག་ནོར་སེལ་ཐབས་དང་། ད་ག་ནང་བཞིན་བོད་ཡིག་གི་ནི་སྦྱོང་ཐབས་ལ་སོགས་པའི་གི་བརྗོད་གཞི་འདྲ་མིན་གྱི་ཐོག་ལ་ནི་གོ་རྟོགས་མང་པོ་སྤེལ་དང་སྤེལ་བཞིན་ད་སྤེལ་དང་སྤེལ་མུས་རེད། དེ་ཕལ་ཆེར་ངས་ཞུ་མ་དགོས་པ་ཁྱེད་ཚོ་ཚང་མ་གིས་མཁྱེན་གསལ་རེད་བསམ་གྱི་འདུག་ར། དེ་ག་ནང་བཞིན་ནི་རྒན་ལགས་ཁོ་རང་ནི་རྒྱ་གར་གཅིག་པུ་མ་ཡིན་པ་ད་ཅིག་ས་ཆ་ག་བ་ག་ས་ལ་ནི་སྐོར་སྐྱོད་ཕེབས་བྱས་ནི་ད་བོད་པའི་རིག་གཞུང་དང་ཆོས་དང་འདི་ཚོ་གི་སྐོར་ལ་ནི་གོ་རྟོགས་སྤེལ་དང་སྤེལ་བཞིན་པའི་སྐབས་ལ་རེད་ཤག་ནི་ང་རང་གིས་ནི་ད་དུས་ཚོད་མང་པོ་མ་ཟ་བའི་ཐོག་ནས་ནི་རྒན་བེ་རི་རྒྱལ་སྲས་མཆོག་ནས་ནི་བརྗོད་གཞི་བྱ་ཚིག་ཡིག་ནོར་སེལ་ཐབས་ཀྱི་ཐོག་ལ་ནི་གཏམ་བཤད་དེ་དབུ་འཛུགས་གནང་རོགས་ཞེས་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ནམ་རྒྱུན་དགེ་རྒན་བྱས་ཏེ་དེ་ཡར་རྒན་ཡར་ལངས་བསྡད་པ་ར། དེ་ནས་རྐུབ་བཀྱག་སྒང་བསྡད་ནས་སྐད་ཆ་བཤད་དཔེ་ཉུང་ཉུང་ར། དེ་འཚེར་བསྡད་མཁན་འདྲ་ཞིག་རེད་ཤག་དེ་རྗེས་ལ་ང་ཡར་ལངས་ཀྱི་ཡིན་ར། དེ་ཡར་ལངས་བཞག་ན་སྐྱིད་པ་འདྲ་ཞིག་འདུག་ཤེས། རྐུབ་བཀྱག་སྒང་ལ་བསྡད་བསྡད་དེ་མི་ཚེ་འདིའི་ནང་ལ་རྐུབ་བཀྱག་དང་ཁྲི་གཉིས་དེ་ངའི་ལས་ལ་བསྐོས་ས་མ་རེད་ཡ། འོ་དེ་ཡིན་ཙང་ཡར་ལངས་བྱས་ནས་བསྡད་རང་རེད་ཤག་ནི་ཤིང་གི་རྐུབ་བཀྱག་དེ་དང་ཤིང་གི་ཁྲི་གཉིས་དེ་ལས་ལ་ཡོད་ས་མ་རེད་བ། འོ་ཡ་རྩེད་མོ་རྩེ་ཡིན། ཨ་ནི་དེ་རིང་ང་དེ་ད་བོད་སྐད་ཀྱི་ནང་ལོགས་ལ་བུང་བ་གསེར་གཟིགས་ཟེར་ཅིག་ཚིག་ཅིག་ཡོད་པ། དཔེ་ཆོས་ནང་ལ་idioms། བུང་བ་གསེར་གཟིགས་ཟེར་ནས་གལ་ཁུ་ཆེ་མེད་པ་ཅིག་ལ་ཡ་མཐོང་ཆེན་པོ་ཞིག་སྤྲད་ནས་བོད་ཀྱི་དཔེ་མཛོད་ཁང་ནང་ལ་སྐད་ཆ་བཤད་གོ་སྐབས་སྤྲད་རེད། དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས། སྤྱིར་བཏང་ནས་དེའི་སྔོན་ལ་བཀའ་མང་པོ་གནང་བྱུང་། ཡིན་ན་ཡང་མཚམས་རེ་མཚམས་རེ་ལ་འདི་ནང་ལོགས་ལ་གཏམ་བཤད་བྱེད་མཁན་ཏོག་ཙམ་ང་རང་གི་མཐོང་སྣང་ལ་ཏོག་ཙམ་མི་སྐད་གྲགས་ཆེན་པོ་དེ་འདྲ་ཡོང་བསྡད་པ་དེ་འདྲའི་པར་ནང་མཐོང་གི་ཡོད་པ། དེ་ང་ཚོ་ད་འདི་ནང་ལོགས་ལ་ཕལ་ཆེར་རན་པོ་ཡོད་མ་རེད་བསམ་བྱས་ནས་ཡང་ཡིན། ཡིན་ནའི་ད་ལོ་བསམ་བློ་ཞིག་བཏང་དུས་དེ་གཅིག་བྱས་ན་འགྲིག་གི་ཡོད་ཀྱི་རེད་བསམ་སོང་བ། ཨ་ནི་དེའི་སྒང་ལ་ད་ལྟའི་དུས་ཚོད་དེ། དཔེ་ཉི་མ་20་ཙམ་ཅིག་སྟོང་པ་དཔེ་འདུག་དཔེ་དེ་ལྷོད་དྲགས་ནས་ཡོད། དུས་ཚོད་སྟོང་པ་མང་དྲགས་ནས་དེ། མི་དེ་ཚོ་ཡང་དུས་ཚོད་མང་པོ་མེད་ན་ཡང་དུས་ཚོད་སྤྲད་ལབ་ཡ་དེ་འདྲ་ཡོད་ར། དེ་འདྲ་མ་ཡིན། ད་ལྟ་ཉི་མ་20་སྟོང་པ་དཔེ་ཡིན། སྟོང་པ་སྟོང་རྐྱང་ཡིན་ཙང་ཨ་ནི་ཡར་འཁྱམ་མར་འཁྱམ་འགྲོ་དུས་ཨ་ནི་དུས་ཚོད་ཡག་ག་ཅིག་ལ་དོན་དག་ཡག་ག་ཅིག་ལ་བཏང་ཐུབ་ན་བསམ་ནས་འོ་དུས་སུ་བཅར་བ་ཡིན། ལགས་སེ། ད་ངས་དེ་རིང་ག་རེ་ཟེར་དགོས་རེད། སྐར་མ་40་ཅིག་གི་ནང་ལོགས་ལ་དོན་ཚན་ག་རེ་ཅིག་ཞུ་ཡག་གི་འདོད་པ་ཡོད་ཟེར་ན། ཡིག་ནོར། ནམ་རྒྱུན་ཡི་གེ་བྲིས་དུས་ཡིག་ནོར་ཨ་ནི་ག་འདྲ་མང་པོ་ཤོར་གི་འདུག་ར། དེ་འདྲ་ཡིན་ཙང་ད་ཡིག་ནོར་ཤོར་ཡ་དེ་ལ་ཡིག་ནོར་སེལ་ཡ་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ཅིག་དེ་ང་རང་བསམ་ཚུལ་ཅིག་མར་ཞུས། ཨ་ནི་བསམ་ཚུལ་དེ་ཞུས་ཚར་ན་ཨ་ནི་ང་ཚོ་བགྲོ་གླེང་འདྲ་བོ་ཏན་ཏན་ཡོང་གི་རེད་བསམ་གི་འདུག་སྐྱོན་བརྗོད་བྱས་ཡིན་ནའི་སྐྱོན་བརྗོད། ཨ་ནི་དགག་པ་རྒྱག་ཡིན་ན་དགག་པ་བརྒྱབ་ན་འགྲིག་གི་རེད་བ། དེ་ཡང་དགག་པ་དང་སྐྱོན་བརྗོད་ལ། དགག་པ་ལ་ཁྱེད་ནི་སྐྲག་དགོས་མ་རེད། གང་ཡིན་ཟེར་ན་དགོན་པའི་ནང་ལ་འཚར་ལོངས་བྱུང་ཚར་རེད་བ། དགག་པ་རྒྱག་མཁན་རྒྱག་པ་རུ་ཅི་ལ་དྲ་རྒྱ་ནང་ལ་དོན་ཡང་མང་དྲགས་རེད། སྐྱོན་བརྗོད་ལ་ཁྱེད་ནི་མ་བཤད་ཆ་རེད། དེང་སང་དགག་པ་བརྒྱབ་ན་འདྲ་སྐྱོན་བརྗོད་བྱས་ན་འདྲ་ཅེས་ཞིག་མེད་རེད་བ། འོ་འདུག་སེ་ཡིན། ད་ཨ་ནི་དེ་རིང་ཡིག་ནོར་སེལ་ཐབས་སྐོར་ལ་ཞུས་ཡོང་དུས། ང་ཚོ་ཡི་གེ་བྲིས་དུས་ཡི་གེ་དཔེ་ནོར་གི་འདུག་བ། རེད་བ། ཨ་ནི་སྔོན་མ་བྲིས་དུས་ཙམ་པ་ལ་ནི་ལག་པ་རང་གིས་ནོར་བ་རེད། དེང་སང་ཡིན་ན་ཅིག་གཏག་ནོར་ཤོར་ཟེར་ནས་ཅིག་ཧ་ལམ་ཅིག་གི་ཀམ་པུ་ཊར་སྒང་ལ་ཡ་ཅིག་ཡ་ལ་སྤྲད་བཞག་ཡ་འགྲོ་ཅིག་ཡོད་རེད་དེ། གང་ལྟར་ཡི་གེ་ནོར་མཁན་དེ་སྤུ་གུ་ཆུང་ཆུང་གཅིག་པོ་མ་རེད། དགེ་རྒན་ཡང་ཡོད་རེད། དགེ་རྒན་གཅིག་པོ་མ་རེད། ལས་བྱེད་ཡང་ཡོད་རེད། ལས་བྱེད་གཅིག་པོ་མ་རེད། གསར་འགོད་པ་ཡོད་རེད། རྩོམ་སྒྲིག་པ་ཡོད་རེད། རྩོམ་པ་པོ་ཡོད་རེད། མཁས་དབང་ཡོད་རེད། ད་དཔེ་དེ་མཁས་དབང་ཆེན་པོ་དེ་འདྲའི་གི་ཡི་གེ་ནོར་སྐྱོ་དེ་དཔེ་གཡག་སོ་འདྲ་བོ་དེ་འདྲའི་མང་པོ་བྲིས་མཁན་མང་པོ་དཔེ་ཡོད་རེད། དེའི་ནང་ལོགས་ལ་ང་རང་ཡང་ཚུད་ཡོད་ད་རེད་བ། འོ་ཡ། དེ་འདྲ་ཡིན་ཙང་ཡིག་ནོར་དཔེ་ཤོར་གི་འདུག་ད་དེང་སང་སྡུག་རུ་འདྲ་ཞིག་འགྲོ་ཤག་སྔོན་མ་ཡིན་ན་ཡིག་ནོར་ཞེ་དྲག་ཤོར་གི་མེད། དཔེ་གཟབ་གཟབ་ཞེ་པོ་བྱེད་དགོས། པར་རུ་ཅིག་ལ་གཟབ་གཟབ་བྱེད་ཡག་གི་ཨ་ནི་དྲན་ཤེས་དེ་ཏོག་ཙམ་ཉམས་བྱས་ནས་ཨ་ནི་ཡིད་ནོར་ཤོར་གི་འདུག་ད་ཡིད་ནོར་ཤོར་བསྡད་ཀྱི་ཡོད་ན། ཨ་ནི་ཡིད་ནོར་དེ་སེལ་ཡ་ལ་ད་ག་རེ་བྱེད་ཐུབ་ས་རེད། ད་འདི་ངའི་བསམ་ཚུལ་འདྲ་པོ་ཁ་ཤས་ཅིག་མར་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ར། ལགས་སེ། ད་དང་པོ་དང་པོ་དེ་ལ། ངས་འདི་ནང་ལ་ཨ་འདྲས་ཅིག་བྲིས་ཡོད། ཡིད་ནོར་ཤོར་ན་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ཁ་ཤས་ཁ་ཤས་ཡིད་ནོར་ན་ནོར་ག་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་འདི་ང་ཚོ་སྐྱོར་དགོས་པ་རེད་བ། ཞལ་འདོན་ནང་ལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས། ཉི་མ་གཅིག་དེབ་གཅིག་གི་པར་སྐྲུན་བྱས་ནས་དེབ་དེ་གི་རྒྱབ་ལོགས་ལ་འདི་བྲིས་བཞག་ང་རྣམ་རྟོག་ཞེ་པོ་ཟ་རེད་ད། རྒན་ཚོ་རྣམ་རྟོག་ཟ་སོང་ཨ་དེ་ག་རེད་བ། འདི་འདྲའི་བྲིས་བཞག་ན་ད་རྣམ་རྟོག་ཆེན་པོ་ད་དཔེ་དུ་སྨོན་ལམ་ལོག་པ་ཆགས་འགྲོ་གི་རེད་ད། ག་རེ་བྱས་ནས་སྨོན་ལམ་ལོག་པ་རེད་ཟེར་ན་ད་རྒན་ཚོ་ཕལ་ཆེར་ཚོད་དཔག་ད་བྱེད་ཐུབ་སོང་ཨ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ལབ་བཞག་འདུག་ཨ་ནི། ཨའོ་བྷ་ར་ཏ་འདྲ་འགྲེང་བུ་འདྲེ་ལ་འབྲེལ། སྐྱེ་བ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་དང་འབྲེལ་བ་ཆད་ནས་མེད་མཁན་ཆགས་ཤོག་ཟེར་བ་རོ། ཆོས་དང་ཟང་ཟིང་གི་འབྲེལ་བ་མེད་མཁན་ཆགས་ཤོག་ཟེར་ནས་འགྲེང་བུ་བྲིས་བཞག་འདུག་བ། དཔེ་ཆ་གཅིག་དངོས་གནས་ཡིན་ད། ངས་དཔེ་ཆ་དེ་པར་རྒྱག་ན་ཡང་འདི་མི་གཞན་ཕོག་ཐུག་འགྲོ་གི་འདུག་བ། དེ་བྱས་ནས་ངས་ཚུར་ཁྱེར་ནས་སླེབས་ཡིན་རོ། བྱས་ཙང་འདི་འདྲས་བྲིས་བཞག་འདི་ངའི་བསམ་བློའི་ནང་ལོགས་ལ་འོ་ཙི་ད་ཡིན་ན་ད་ཁོ་རང་ལ་ད་ཚོར་བ་གང་ཡོད་རྒྱུ་མ་རེད་དེ། ང་རང་ནང་ལ་རྣམ་རྟོག་ཞེ་པོ་ལངས་སོང་། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་དང་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་མཁན་ཅིག་ཆགས་དགོས་རེད་ད། འདི་འབྲེལ་བ་ཁོ་རང་མེད་མཁན་ཆགས་པ་ཤོག་ལབ་ནས་སྨོན་ལམ་རྒྱག་བཞག་བསམ། འདི་འགྲེང་བུ་གཅིག་གི་ཡིད་ནོར་ལ་བརྟེན་ནས་དོན་དག་ཆེན་པོ་ཞེ་པོ་ཅིག་ལ་ནོར་འཁྲུལ་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་དེ་བཟོ་འདྲ་པོ་དེ་འདྲའི་ང་ལ་དཔེ་མཚོན་ཁ་ཤས་ཅིག་བསྟན་ཡ་ཡོད་རེད་བ། དེ་གསར་ཁང་དེ་འདྲའི་གི་ཡོད། བོད་གཞུང་གི་སློབ་དེབ་དེ་འདྲའི་ནང་ལ་ཡོད། དེ་ཡང་མི་ང་ཁ་ཤས་ཆ་ཚང་བཏང་ཚར་སོང་། ང་ལ་གསར་པ་ཚང་མ་ཡོད་རེད་བ། ཡིན་ནའི་དེ་རིང་འདི་སྟོན་གི་མེད། འདི་ཡང་ཕོག་ཐུག་འགྲོ་ཡ་འདྲ་ཅིག་མ་གཏོགས་ཕན་ཐོགས་ཡ་གལ་ཁུ་ཅིག་མི་འདུག་ཨ་ནི་དེ་འདྲས་མ་ནོར་བ་བྱས་གལ་ཆེན་པོ་རེད་བ། དེ་ག་ནང་བཞིན་གྱི་ང་ཚོ་མང་ཆེ་ཤོས་ཅིག་ནོར་བསྡད་ཡ་ཅིག་ཨ་འདྲས་ཡོང་གི་མ་རེད། བོད་དོན་བདེན་མཐའ་གསལ་བར་ཤོག་ཟེར་བྱས་ནས། བདེན་པ་དེ་སེལ་སོང་ན་ཨ་ནི་བདེན་པ་དེ་མེད་མཁན་ཆགས་འགྲོ་མ་རེད། བདེན་པ་དེ་མེད་མཁན་ཆགས་སོང་ན་ད་ཨ་ནི་བོད་པའི་དོན་དག་དེ་མེད་མཁན་ཆགས་འགྲོ་གི་རེད། བོད་པའི་གི་བདེན་པའི་གི་མཐའ་དེ་བདེན་པ་དེ་གའུ་ས་ལ་སེལ་བར་ཤོག་ལབ་དགོས་རེད་བ། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་དགོན་པའི་ནང་ལ་སྐྱབས་ཐོ་སློབ་དུས་ཙམ་པ་ལ། རྒན་དཔལ་ལྡན་ཆོས་གྲགས་ཟེར་མཁན་དགེ་བསྐོས་ཁེལ་སོང་། ཁོང་གིས་ཁོ་རིག་གནས་ལ་དོ་སྣང་ཡོད་རེད། དེ་དུས་སྐྱབས་ཐོ་གཅིག་གི་ནང་ལོགས་ལ་བོད་དོན་བདེན་མཐའ་མྱུར་དུ་སེལ་བ་དང་ས་འགྲེང་བུ་སེལ་བྲིས་འདུག་སྐྱབས་ཐོ་ཀློག་གི་ཀློག་གི་ཚོགས་ཐང་ཞུ་སྤྲད་སོང་། ག་འདྲ་རེད་ད་དེ། རྣམ་རྟོག་ལངས་མཁན་དེ་འདྲའི་ས་འགྲེང་བུ་སེལ་ལ་སེལ་དེ་འདྲ་བྲིས་ཤག་ཟེར་བྱས་ནས་དེ་དུས་བཀའ་བཀྱོན་ཕེབས་སོང་། ངས་དེ་ཆུང་ཆུང་སྐབས་ལ་དྲན་པ་བརྗེད་ཡ་མི་འདུག་གང་ལྟར། ཡིད་ནོར་ཤོར་སོང་ན་ད་སྐྱོན་དེ་འདྲས་ཅིག་འདུག་དེའི་བཟོ་འདྲ་པོ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ལ་བརྟེན་ནས་མི་མང་རྣམས་ཀྱིས་དོགས་པ་བརྒྱབ་ཡོད་པ་རེད་ལབ་ཡ་དེ་འདྲས་བྱུང་ཡོད་རེད། ངས་མ་རེད་བ། མི་མང་དོགས་པ་བརྒྱབ་ཡོད་ན་ད་དཔེ་བསགས་མ་རེད་བས། འོ་དེ་འདྲས་བཟོ་འདྲ་པོ་ད་གནས་ཚུལ་མང་པོ་ཡོད་རེད། དེ་ཚོ་ངས་ཞུ་གི་མེད། གང་ལྟར་ཡིད་ནོར་དེ་མ་ཤོར་བ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཡིད་ནོར་ཤོར་ན་ནོར་འཁྲུལ་ཆེན་པོ་དེ་འདྲས་ཞེ་པོ་ཤོར་གི་འདུག་དཔེར་ན་ང་རང་དབྱིན་ཇི་ནང་ལ་ཡིད་ནོར་ཅིག་ཤོར་མྱོང་ཡོད་སྔོན་མ། SHEET་དང་SHIT་གཉིས་ནོར་ནས་དཔེ་ནོར་འཁྲུལ་ཆེན་པོ་ཤོར་སོང་། འོ་དེ་འདྲ་ཡིན་དུས་དེ་འདྲའི་གི་ནོར་འཁྲུལ་ཆེན་པོ་ཤོར་སོང་ན་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ལགས་སེ། ད་དེ་འདྲ་ཡིན་ཙང་ད་ཡིད་ནོར་དེ་མང་པོ་དཔེ་ཡོད་རེད། ད་ངས་རྗེས་མ་དེབ་དེ་འདྲ་བོ་ཅིག་བཟོ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཀྱི་ཡོད། དང་པོ་དང་པོ་དེ་ལ་ཡིད་ནོར་དེ་ལ་དཔེར་ན་བརྩོན་འགྲུས་ཀྱི་བརྩོན་དེ་ཚོ་ལ་ཞབས་ཀྱུ་འདྲ་བོ་བྲིས་ཡོང་གི་འདུག་ཁ་ཤས་ཀྱིས་ད་དེ་ཚོ་བྲིས་ད། མཉམ་པར་མ་བཞག་པ་ཟེར་དགོས་རེད་པས། ཧ་ལས་པའི་སྣང་ཆུང་བྱས་པའི་གི་རྟགས་རེད་མ་གཏོགས། རྒྱུ་མཚན་གང་ཡང་མཐོང་གི་མེད། ལས་སླ་པོ་སླ་པོ་དེ་འདྲ་ཡོད་རེད་བ། དཔེར་ན་བརྩོན་འགྲུས་ཀྱི་བརྩོན་དེ་ལ་ཞབས་ཀྱུ་བྲིས་དེ་ངས་འདི་ནས་སྔོན་མ་བྱུང་རེད། དེ་འདྲའི་བཟོ་འདྲ་བོ་དེ་འདྲ་བྱུང་སོང་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། དེ་མིང་ཚིག་གི་དག་ཆ་རེད། ད་དེ་ཚོ་བྲིས་ལ་ད། ལམ་སྟོན་བྱེད་ཡས་གང་ཡོད་མ་རེད། དོ་སྣང་བྱས་བཞག་ན་ཤེས་འགྲོ་ཡ་རེད་ཞེས་རེད་བ། མིང་ཚིག་གི་རེད། ད་ངས་ཀྱིས། དེ་ནི་མ་ལ་བསམ་ཚུལ་དོན་ཚན་ཁ་ཤས་ཅིག་གསུམ་ཞུ་གི་ཡིན། དང་པོ་དང་པོ་དེ་ལ་ཡིད་ནོར་དེ་ག་རེ་སྒང་ལ་ཡིད་ནོར་ཤོར་གི་འདུག་ལབ་པ་ཡིན་ན། སུམ་རྟགས་སུམ་ཅུ་པ་གི་ནང་ལོགས་ནས་ཕྲད་ཀྱི་ནང་ལོགས་ལ་སུ་ར་རུ་དུ་འཁྲུག་འགྲོ་ཡ་དང་། དེ་ཚོ་ད་ཞེ་དྲག་ཡོང་ཡ་ཡོད་མ་རེད། ད་གལ་སྲིད་ཡོང་གི་ཡོད་པ་ཡིན་ན་མི་དེ་རྦད་དེ་ཁོ་རང་སྣང་མེད་ཞེ་པོ་བྱས་པའི་རྟགས་རེད་མ་གཏོགས་འཁྲུག་ཡ་གང་ཡོད་མ་རེད། ལ་དོན་གྱི་ཕྲད་འཁྲུག་མཁན་ཡོད་མ་རེད། ད་ག་ནང་བཞིན་གྱི་རྐྱང་ཡ་ང་སོང་དེ་ཕལ་ཆེ་བ་འཁྲུག་མཁན་ཡོད་མ་རེད། ཡིན་ན་ཡང་ཏེ་དེ་ཏེ་སོང་འཁྲུག་དེ་མཁན་དེ་ཡང་མང་པོ་འདུག་ས་ད་ཏ་ཏ་ནི་མི་ཏེ་ད་ཏ་ནི་མི་ཏེ་འཁྲུག་དེ་མཁན་དེ་ནི་མང་པོ་འདུག་ད་དེ་ཚོ་ཕྲད་ད་དྲང་པོ་བཤད་ན་བསམ་བློ་བཏང་དགོས་ཡ་གལ་ཁུ་ཅི་ཡོད་མ་རེད། བི་གེ་ཡི་གེ་རྗེས་འཇུག་ག་རེ་འདུག་ལྟ་བཞག་ན་ད་ག་རང་འགྲིག་འགྲོ་གི་རེད། དེ་ངས་ཡི་གེ་ནོར་གི་དེ་འདྲའི་ཡི་གེ་ནོར་སོང་ན་ངས་དེ་མ་ཤེས་པ་བརྩི་གི་མེད། དོ་སྣང་ཁོ་རང་མ་བྱས་པ་ཅིག་ལ་བརྩི་གི་ཡོད་རེད་བ། ད་ང་ཚོ་ཕྲད་ཀྱི་ནང་ལོགས་ནས་མང་ཆེ་ཤོས་དེ་ག་བ་ལ་ནོར་གི་རེད་ལབ་པ་ཡིན་ན། བྱེད་འབྲེལ་དེ་ནོར་ར། བྱེད་སྒྲ་འབྲེལ་སྒྲ་དེ་ལ་བསམ་བློ་བཏང་ས་ཅིག་ལམ་སང་ལམ་སང་ཐག་ཆོད་ཆོད་ཆོད་ཅིག་གི་མི་འདུག་ཨ། པའི་བསམ་བློ་ཞིག་བཏང་ནས་བྱེད་སྒྲ་བྲི་དགོས་ས་རེད། འབྲེལ་སྒྲ་བྲི་དགོས་ས་རེད། བསམ་བློ་བཏང་དགོས་ཀྱི་འདུག་དེ་འདྲ་ཡིན་ཙང་དེ་གི་གནས་ཚུལ་དེ་གཅིག་ཞུ་གི་ཡིན། དེ་ནས་གལ་ཆེ་ཤོས་དེ་ཡི་གེ་འདི་བྲིས་ཡོང་དུས་ཙམ་པ་ལ་ད་དུས་གསུམ་ནོར་འགྲོ་ཡ་ཅིག་ཡོད་རེད་བ། དཔེར་ན་ངས་ཡི་གེ་ཀློག་གི་ཡོད་ལབ་དུས་ཀློག་གིན་ཡོད་ལབ་དུས་དེ་ད་བློ་དེ་ད་ལྟ་བ་བྲིས་ཀྱི་ཡོད་པ་དེ་ད་སུ་ཡིན་ནའི་བྲིས་ཤེས་ཀྱི་རེད་བ། ཡིན་ན་ཡང་མཚམས་མཚམས་ངས་ཡི་གེ་ཀློག་དང་ཀློག་བཞིན་པ་ཡིན། ཀློག་ཀློག་གཉིས་ལས་ད་ག་རེ་འདྲ་ཞིག་བྲིས་དགོས་ཡོད་ན། ངས་སང་ཉིན་དེབ་ཀློག་ཡ་ཡིན་ལབ་ན་ད་ཀློག་དེ་ག་རེ་འདྲ་བྲིས་དགོས་ན་བསམ་ནས་ཡི་གེ་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་བརྗོད་པ་ནང་ལོགས་ལ་ཨ་ནི་དེ་དུས་གསུམ་དེ་འཁྲུག་བསྡད་ཡ་དེ་མང་པོ་ཡོང་གི་འདུག་ཨ། འོ་དེ་གས་དེ་ག་འདྲས་བྱེད་དགོས་ས་རེད་བསམ་བཏང་ཡ། ཨ་ནི་མཐའ་མ་མཐའ་མ་དེ་ལ་དེ་རིང་ད་ང་དམིགས་བསལ་གས་ཞུ་ཡ་མེད། མིང་ཚིག་དག་ཆ་སྒང་ལ་ལ་ཡང་རྗེས་ལ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་ས་རེད། དཔེར་ན་མཉམ་ཞུགས་ཟེར་བཟོ་འདྲ་པོ་དེ་ཚོ་དེ་ལ་མང་ཆེ་ནོར་བསྡད་ཡ་འདྲ་ཅིག་འདུག་ཨ། བའུ་བྲིས་བསྡད་ཡ་འདྲ་པོ་དང་དེ་འདྲའི་གི་བཟོ་འདྲ་པོ་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་དཔེར་ན་ཛ་དྲག་གི་ཛ་དེ་ཚོ་དེ་ལ་ར་ཙ་བཏགས་རྩ་ཡིན་ཤག་ཤག་འདྲ་པོ་བྲིས་ཡོང་གི་འདུག་ཨ། འོ་དེ་འདྲའི་གི་བཟོ་འདྲ་པོ་གི་མིང་ཚིག་དག་ཆ་ཁ་ཤས་ཅིག་གི་ཐོག་ལ་ཞུ་ཡ་ཡིན་རེད་བ། ལགས་སེ། ལགས་སེ། ད་ལྟ་ང་ལ་སྐར་མ་10་ཅིག་ཡོད། སྐར་མ་10་དེ་བྱེད་འབྲེལ་སྦྱོང་བརྡར་ཆུང་ཆུང་ཞིག་ཞུ་གི་ཡིན། ལགས་སེ། ད་འདི་སྔོན་མ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་འོག་ནས་འདི་བྲིས་འདི་བཟོས་རེད། འདི་རེད་ཤག་ད་དཔེར་ན་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཟེར་བ། ལས་བྱེད་འདེམས་བསྐོ་འདེམས་ལྷན་ཁང་འདེམས་ལྷན་གྱི་གོ་སྒྲིག་འོག་ཆེད་ལས་པ་རྣམ་པས་ཚོགས་འདུ་ཞིག་ཚོགས། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དང་པོ་དེ་ལ་ཡ་ད་འབྲེལ་སྒྲ་ཡོང་ས་རེད། ད་ང་ཚང་མ་རྒན་པ་ཡིན་དུས་ཏིས་དཀའ་ལས་འདུག་བ། འདི་ཡིན་དུས་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་འདེམས་ལྷན་གྱི་འབྲེལ་སྒྲ་ཡིན་ས་རེད། བྱེད་སྒྲ་ཡིན་ས་རེད། གོ་སྒྲིག་འོག་ག་འདྲ་ཡོང་ས་རེད་ཟེར་བ། ད་སོ་སོ་སོ་དགོངས་པ་ཅིག་བཞེས་རོགས། ཨ་ནི་ངས་དྲི་ཁ་ཆེ་བ་མ་རེད། འདེམས་ལྷན་གྱིས་བྱས་ནས་འབྲེལ་སྒྲ་རེད་འདུག་རོགས། གཞན་ལས་བྱེད་འདེམས་ལྷན་གྱི་གོ་སྒྲིག་འོག་འདི་མང་ཆེ་བ་ཅིག་གིས་འོ་འདི་ཚོགས་ཡ་འདི་གཅིག་ཚོགས་བསྡད་ཤག་འོག་ལ་བྱ་ཚིག་ཅིག་འདུག་བྱས་ཙང་ཨ། ལས། ཨིན། དཀའ་ལས་ཡོད་ས་མ་རེད་གི། ང་དེ་ལབ་ཡ་དེ་འཚེར་གི་འདུག་ལགས་སོ། ཡ་ཡ་གི། བཀའ་བཞིན་ཞུ། ཨོ་ཡ། དཔེར་ན་འདེམས་ལྷན་གྱིས། ད་གིས་དང་ད་ལྟ་འདི་ད་ཡིན་པ་བྱེད་རོགས། འདེམས་ལྷན་གྱིས་གོ་སྒྲིག་འོག་ཆེད་ལས་པ་རྣམ་པས་ཚོགས་འདུ་ཞིག་ཚོགས་ལབ་ཡ་དེ་ལ་དཔེ་དེ་ལ་པ་ང་གི་གུ་དང་པ་ས་ག་རེ་ཡོང་ས་རེད། པ་ས་ཡིན་པས། ད་འདི་ཁྱད་མཚར་ཞིག་འདུག་རོ། གཉིས་ཀ་གོ་ཡ་ཡོད་པ་འདྲ་ཞིག་འདུག་གཉིས་ཀ་གོ་ཡ་ཡོད་པ་འདྲ་ཞིག་འདུག་ཨ། ང་རང་འདི་བྲིས་ས་རེད། ཡིན་ན་ཡང་པ་ས་དཔེ་བྲིས་ན་ཡང་ནོར་བ་རེད་ཟེར་ན་ལབ་ཐུབ་ས་མ་རེད། ཚོགས་པ་དེ་སུས་ཚོགས་པ་རེད་ཟེར་ན་ཆེད་ལས་པ་ཚོགས་པ་རེད་བ། དེ་མ་ཡིན་པ་བྱས་ནས་ཚོགས་འདུ་དེ་ཆེད་ལས་པའི་ཚོགས་འདུ་ཡིན་པ་ཡིན་ན་ནི་འབྲེལ་སྒྲ་ཆགས་འགྲོ་ར། ད་དེ་ལ་གོ་བ་གཉིས་ཀ་བྱས། ད་གཉིས་པ་དེ་འགྲོ་ཤི། ལའོ། ཨོ་ཁེ། ག་བྱས་ནས། ཚོགས་རེད། ཡ། ཚོགས་རེད། ལགས་སོ། ངས་ག་རེ་བསམ་ཡིན་ཟེར་ན་རྒན་རེད་བ། ཚོགས་འདུ་དེ་ག་རེ་གི་ཚོགས་འདུ་རེད་ཟེར་ན། ཆེད་ལས་པ་རྣམ་པའི་གི་ཚོགས་འདུ་བྱས། ཆེད་ལས་པ་གི་ཚོགས་འདུ་དེ་ཚོགས་པ་རེད། ཁོ་གི་ཁྱད་ཆོས་དེ་བྱ་ཡ་བྱ། བྱས་ཙང་འདི་ལ་གོ་བ་གཉིས་ཀ་འདོགས་ཆོག་གི་འདུག་བསམ་ཟེར་བ། ཡང་དགོངས་པ་བཞེས་ཏན་ཏན་ཡོད་ས་རེད། ལོ། ལགས་སོ། ད་དེ་ཞུ་དགོས་དེ་ཡིན་ད་འདི། གོང་ས་མཆོག་གིས་མི་མང་གིས་གསོལ་འདེབས་ཞུས་པ་བཞིན་གསུང་ཆོས་ཟབ་མོ་བསྩལ་སོང་ས། ད་གོང་ས་མཆོག་གིས། ག་གི་གུ་གི་ག་གི་གུ་གི་ས་གིས་ག་རེ་ཡིན་ས་རེད། ག་གི་གུ་གི་ས་གིས། ཨོ་ཁེ། ག་གི་གུ་གི་ས་གིས། མི་མང་གིས་གསོལ་འདེབས་ཞུས་པ་བཞིན་ག་གི་གུ་གི་ག་གི་གུ་གི་ས་གིས། ཨོ་ཡ། ད་འདི་འདུག་རོ། གོང་ས་མཆོག་གིས་མི་མང་གིས་གསོལ་འདེབས་ཞུས་པ་བཞིན་གསུང་ཆོས་ཟབ་མོ་བསྩལ་སོང་། དང་པོ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། བྱེད་སྒྲ་ཡིན་པས། གཏན་འཁེལ་བ་ཡིན་ས་རེད། བྱེད་སྒྲ་བྱས། གཉིས་པ་དེ་བྱེད་སྒྲ་ཡིན་འབྲེལ་སྒྲ་ཡིན། ཨོ། ད་ང་ཚོ་དུས་ཚོད་ཞེ་དྲག་མང་པོ་མེད་པ་ཡིན་ཙང་གཉིས་པ་དེ་བྱེད་སྒྲ་རེད་དེ་རེད་བ། ག་རེ་བྱས་ནས་ཟེར་ན་གོང་ས་མཆོག་གིས་གསུང་ཆོས་ཟབ་མོ་བསྩལ་རེད། མི་མང་གིས་ག་རེ་བྱས་རེད། གསོལ་འདེབས་ཞུས་པ་རེད། དེ་འདྲ་ཡིན་ཙང་བྱ་ཚིག་འོག་ཏུ་བ་ལ་གཉིས་གསུམ་ལྷག་བསྡད་ཡོད་རེད། དེ་ཁོ་རང་ཁོ་རང་གི་འབྲེལ་ཡོད་ཀྱི་སོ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 ་གི་ཨིན་ཇི་སྐད་མ་སོང་ན་པར་ཊི་ནར་བཟོ་འདྲ་བ་དེ་སྒང་ལྷག་བསྡད་ཡོད་རེད་བ། ཁོ་དེ་ཧ་མ་གོ་ན་ཨ་ནི་བརྗོད་པ་ནང་ལོགས་ལ་དཔེ་བྱེད་སྒྲ་འབྲེལ་སྒྲ་དཔེ་འཁྲུག་གི་འདུག་ལགས་སོ། ད་འདི་ད་ལས་སླ་པོ་རེད། སྤུ་གུ་ཆུང་ཆུང་ཡིན་ཙང་ཨ་ནི་དྲི་མ་ཁོ་བྱེད་ཀྱི་ཡིན། ང་ཚོའི་ལས་ཁུངས་ཀྱི། ང་ཚོའི་ལས་ཁུངས་ཀྱི། ཀྱི་གསོལ་ཇ་ཐེངས་གཅིག་མཆོད་ན་ཁྱོད་ཀྱིས། ཁྱོད་ཀྱིས། ཀྱི། བྲོ་བ་འདི་ནམ་ཡང་བརྗེད་མི་སྲིད། ད་དང་པོ་དེ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། ར། འབྲེལ་སྒྲ་ཡིན་དགོས་ས་རེད་བ། དེ་ད་བརྒྱ་ཆ་100་ཐམ་པ་འབྲེལ་སྒྲ་ཡིན་དགོས་ཀྱི་འདུག་མ་གཏོགས་པའི་ས་ས་རེད། རེད་བ། ང་ཚོའི་ལས་ཁུངས་ཀྱི་གསོལ་ཇ་ཐུན་གཅིག་མཆོད་ན་ཁྱོད་ཀྱིས་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། ཁྱོད་ཀྱིས་བྲོ་བ་འདི་ནམ་ཡང་བརྗེད་མི་སྲིད། བྱེད་སྒྲ། རེད་བ། ཡིན་པ་རེད་བ། མ་རེད། ཁ་ཤས་ཁ་ཤས་ཀྱིས་ཇ་གི་བྲོ་བ་མ་མྱོང་ནས་གཞན་པ་གི་བྲོ་བ་མྱོང་བསྡད་ཡིན་ན་ནི་ཁ་ཤས་གང་ཞིག་མ་གཏོགས་རེད་བ། འོ་མ་གཏོགས་ཁྱོད་ཀྱིས་ལབ་ན་བྱེད་སྒྲ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་རེད་བ། འོ་ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མང་པོ་མི་འདུག་དེ་སྟེ་ཨ། ཨོ་ཁེ། འདི་གཅིག་ཆོད་ཀྱི་ཡིན། ང་ནི་ཁྱོད་ཀྱི་ཕྱག་ལས་རྣམས་ལ་སེམས་ཀྱི་དབུས་ནས་ཡི་རང་བྱེད་མཁན་ཞིག་ཡིན། ང་ནི་ཁྱོད་ཀྱི་ཕྱག་ལས་རྣམས་ལ་སེམས་ཀྱི། ཨོ་ཁེ། སེམས་ཀྱི་དབུས་ནས། སེམས་ཀྱི་དབུས་ནས་ཡི་རང་བྱེད་མཁན་ཞིག་ཡིན་ས། དང་པོ་དེ་ལ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། འབྲེལ་སྒྲ་ཡིན་པས། རེད་བ། འབྲེལ་སྒྲ་རེད་ཤག་འབྲེལ་སྒྲ་རེད་ཤག་ཁྱོད་ཀྱི་ཕྱག་ལས་རྣམས་ལ། ཨ་ནི། སེམས་ཀྱི་དབུས་ནས་ཡི་རང་བྱེད་མཁན་ཞིག་ཡིན། འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། བྱེད་སྒྲ་ཡིན་པས། འོ་ཡ། འོ་ཡ། ང་ནི་ཁྱོད་ཀྱི། དགོངས་དག་ང་ནི་ཁྱོད་ཀྱི་ཕྱག་ལས་རྣམས་ལ་ཟེར་བ། ཁྱེད་རང་གི་ཕྱག་ལས་རྣམས་ལ་སེམས་ཀྱི་དབུས་ནས། འོ་འབྲེལ་སྒྲ་རང་ཡིན་དགོས་ཀྱི་རེད། གང་ཡིན་ཟེར་ན་དབུས་ག་རེ་དཀྱིལ་ནས། སེམས་ཀྱི་དབུས་ནས་ཡིན་གཅིག་མིན་གཅིག་འབྲེལ་སྒྲ་ཡིན་དགོས་འདུག་འོ་དེ་འདྲས་སོ་འགྲོ། ད་འདི་འདྲས་ངས་200་300་ཅིག་གྲ་སྒྲིག་འདྲ་བོ་བྱས་ཡོད། དེ་ཚོ་རྗེས་ལ་སྦྱོང་བརྡར་འདྲ་བོ་བྱེད་ཡ་ལ་ཕན་ཐོགས་ཡོད་རེད་འདྲ་བོ་བསམ་གྱི་འདུག་ད་ང་ཚོ་གཅིག་གཉིས་ཞུས་ནས་ཨ་ནི་མཚམས་བཞག་གི་ཡིན་ད་མ་གཏོགས་ཨ་ནི་ཡོང་ས་མ་རེད། ཨོ་ཁེ། ཤེས་རིག་པར་ཁང་གིས་དཔར་བའི་དཔེ་དེབ་ཁག་གིས། ཤེས་རིག་པར་ཁང་གིས་དཔར་བའི་དཔེ་དེབ་ཁག་གི་རྒྱུ་ཆ་ཧ་ཅང་བཟང་ས། དང་པོ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། ཤེས་རིག་པར་ཁང་གིས་དཔར་བའི་དཔེ་དེབ་ཁག་གི་རྒྱུ་ཆ་ཧ་ཅང་བཟང་། དང་པོ་དེ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། བྱེད་སྒྲ་ཡིན་རེད་དོ། དཔར་བ་ཟེར་དེ་བྱ་བ་རེད་ཚར་བ། དཔེ་དེབ་ཁག་གི་རྒྱུ་ཆ་ཧ་ཅང་བཟང་། འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། འབྲེལ་སྒྲ་རེད། ཁོ་ཡི་རྒྱུ་ཆ་དེ། དཔེ་དེབ་ཁག་གི་རྒྱུ་ཆ་ཡིན་ཙང་འབྲེལ་སྒྲ་ཆགས་ཡོད་དོ། འོ་ལགས་སོ། ད་ཐ་མ་དེ་གཅིག་ཡིན། ཐ་མ་དེ་ག་འདྲས་བཞག་ག་ཨོ་ཁེ། འདི་ཡག་པོ་འདུག་འདིར་གོང་ས་མཆོག་གི་གསུང་ཆོས་དེ་ལྷོ་ཕྱོགས་སུ་སྦྱར་རྒྱུའི་གསལ་བསྒྲགས་ཀྱི། ཨ་ནི་ལྷོ་ཕྱོགས་སུ་གནང་རྒྱུའི་གསལ་བསྒྲགས་ཀྱི་སྦྱར་ཡིག་ཅིག་མཐོང་སོང་ས། འོ་ཡ། ད་རིང་པོ་འདུག་འདིར་གོང་ས་མཆོག་གིས་ག་གི་གུ་གི། ག་གི་གུ་གི་ས་གིས། ལྷོ་ཕྱོགས་སུ་གནང་རྒྱུ་གི་གསལ་བསྒྲགས་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀི། ཀ་ཡ་བཏགས་ཀྱ་གི་གུ་ཀི་ས་ཀྱིས། ག་རེ་ཡིན་ས་རེད། དང་པོ་དེ་གོང་ས་མཆོག་གིས་གསུང་ཆོས་དེ་གི་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། འབྲེལ་སྒྲ་རེད་བ། འོ་ཡ། ཨ་ནི་ལྷོ་ཕྱོགས་སུ་གནང་རྒྱུ་ཡི་གསལ་བསྒྲགས་ཀྱི་སྦྱར་ཡིག་ཅིག་མཐོང་སོང་། འབྲེལ་སྒྲ་ཡིན་བྱེད་སྒྲ། འབྲེལ་སྒྲ། གཉིས་ཀ་འབྲེལ་སྒྲ་རེད་ཤག་རེད་བ། འོ་ད་དེ་འདྲའི་བཟོ་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་འདུག་ད་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད་དེ་ང་ཚོ་དུས་ཚོད་ཀྱི་ཐོག་ནས་ཡོང་ས་མ་རེད། འོ་ཡ། ད་དགོངས་དག་འདི་མཐའ་མ་མཐའ་མའི་མཐའ་མ་དེ་བཟོས་བཞག་གིན་ད། འདི་གསར་ཁང་དང་འདི་འདྲའི་ནང་ལ་མང་ཆེ་ཤོས་ན་འདི་ནོར་བསྡད་ད། འདིར་བཀོད་པའི་རྩོམ་ཡིག་རྣམས་རྩོམ་པ་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས་ཁྱབ་པ་མེད་ལབ་ཞིག་འདུག་འོ་འདི་ག་དུས་ན་ནོར་དེ་རེད། འོ་ཡ། འདིར་བཀོད་པའི། འོ་ཡ། ཡ། རྩོམ་ཡིག་རྣམས་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས། ཡིན་པས་ཁྱབ་པ་མེད། ཡ། དང་པོ་དེ་འབྲེལ་སྒྲ་ཡིན་བྱེད་སྒྲ་ཡིན། དང་པོ་དེ་འབྲེལ་སྒྲ་ཡིན་པ་བྱས། འོ་ཡ། འདིར་བཀོད་པའི་རྩོམ་རིག་རྣམས་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས་ཁྱབ་པ་མེད། རེད་པས། ཁྱེད་ཚོ་ཆ་ཚང་བྱེད་སྒྲ་ཡིན་པས། རེད། རེད། ད་འདི་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་འདུག་རེད་བ། ཨ་ནི། ཁྱབ་ཟེར་ཡ་དེ། འདིར་བཀོད་པའི་རྩོམ་རིག་རྣམས་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས་ཁྱབ་པ་མེད་བྱས་ནས། ད་འདིའི་དཔེ་ཆ་ནང་ལོགས་ལ་དཔེར་ན། བྱེད་པས་མི་རྟག་པ་ལ་ཁྱབ་ཟེར་བྱུང་བ། བྱེད་པ་ས་པས་རེད་བ། བྱེད་པས། ད་འདི་ཏོག་ཙམ་དཀའ་ལས་འདྲ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་འདི་ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན་ཙང་། འོ་ཡ། འདིར་བཀོད་པའི་རྩོམ་རིག་རྣམས་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས་ཁྱབ་པ་མེད། ཡིན་གཅིག་མིན་གཅིག་བྱེད་སྒྲ་ཡིན་དགོས་ས་རེད། དེ་གི་ཁྱབ་ཡོད་མ་རེད་ད། རྩོམ་སྒྲིག་ཁང་གི་ལྟ་བ་གིས་རྩོམ་རིག་ཆ་ཚང་ལ་ཕར་ཁྱབ་མེད། ལབ་དུས་ཙམ་པ་ལ་དེའི་ནང་ལོགས་ལ་རྩོམ་རིག་ཚང་མ་ལ་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པའི་ངེས་པ་མེད་ཟེར་ཡ་ཅིག་རེད་བ། འོ་ད་འདི་དེ་འདྲའི་བཟོ་འདྲ་པོ་དེ། དེ་དཀའ་ལས་མང་ཆེ་ཡ་དཀའ་ངལ་འདྲ་བོ་ཞིག་འདུག་འདྲ་བོ་བསམ་ཟེར་བ། འོ་ཡ། ད་ཚ་བ་ཆེ་ཤོས་རེད་བ། ལོ་སུ་གིན་འོ། ཁྱབ་མ་ཁྱབ་ལབ་པ་ཡིན་ན་བྱེད་སྒྲ་ཐོབ་དགོས་འདུག་བསམ་དགོས་རེད། ཁྱབ་པ་ཡོད་དང་ཁྱབ་པ་མེད་དང་ཁྱབ་པ་འདུག་མི་འདུག་ཞེས་པའི་སྐབས་སུ་ལ་ཨ་ནི་ད་འབྲེལ་སྒྲ་ཟེར་བ་ག་ལ་གི་གུ་ཡོད་མཁན་འཕྲད་དགོས་འདུག་ཟེར། ཨ་ནི་ད་བྱས་པའི་མི་རྟག་པ་ལ། བྱས་པའི་མི་རྟག་པ་ལ་ཁྱབ་པ་ཡོད། ད་དཔེར་ན་ཆ་བཞག་གི་ཡིན་ན་རྒན་རེད་ལགས་སོ། ད་བྱས་པའི་མི་རྟག་པ་ལ་ཁྱབ་པ་ཡོད་ལབ་ན་ཡང་། ཡ་ཡ་ཡ། ལགས། ཨ་ལས་འོང་། ད་རྒན་གྱིས་གསུངས་ན། ད་ཁྱབ་ལབ་བཞིན་པ་ཡིན་ན་ད་ས་ཁྲིའུ་ར། ད་དེ་ལབ་ན་ང་གཉིས་རྒན་ང་གཉིས་བསམ་ཚུལ་དེ་ད་གཅིག་པ་ཆགས། ཡང་ད་ཕར་ཕྱོགས་དེ་ཡང་གནས་ཚུལ་དེ་ཡང་ལོགས་ཀ་འགྲོ་ཅིག་ཏོག་ཙམ་འགྲོ་གི་འདུག་ཡང་དཔེ་ཆ་གི་ནང་ལོགས་ལ་ཡང་ཏོག་ཙམ་དཀའ་ལས་འདྲ་ཞིག་ད་འདུག་གཟུགས་ཀྱི་ཨ་ནི་མི་རྟག་པ་ལ་ཁྱབ་པ་མེད་ལ། གཟུགས་ཀྱི་མི་རྟག་པ་ལ་ཁྱབ་ཀྱི་མ་རེད། ད་དེ་ཏོག་ཙམ་དཀའ་ལས་འདུག་མི་རྟག་པའི་གཟུགས་ལ་ཁྱབ། གཟུགས་ཀྱི་མི་རྟག་པ་ལ་མ་ཁྱབ་བྱས་ནས་ཁྱབ་པ་མེད་དེ་དེ་བྱེད་སྒྲ་བྲིས་བསྡད་ཀྱི་འདུག་དེ་གི། ད་འདི་བཞག་བཞག་གི་ཡིན་དང་པོ། འདི་བཞག་བཞག་ན་ང་དེ་རིང་ང་ཚོ་འགྲོ་དགོས་ཡ་གཙོ་བོ་དེ་ངས་འདི་ཡིན། འདིར་བཀོད་པའི་རྩོམ་རིག་ནང་རྩོམ་རིག་གང་གི་ལྟ་བ་ཡིན་པས། མ་ཁྱབ་ཡ། འོ་ཡ་མ་ཁྱབ་བྱས་ནས་འོ་ད་དུས་ལབ་བཞག་ན་ད་འདི་ལ་ཡིན་གཅིག་མིན་གཅིག་གི་བྱེད་སྒྲ་རྒྱག་དགོས་ཀྱི་ཡོད་ས་རེད་ར། ད་དེ་རྒན་ང་གཉིས་མཐུན་ར། འོ་དེ་རེད། ད་ངས་གཙོ་བོ་འདི་ཡིན། ང་ཚོ་ཡང་ལྟ་གྲུབ་འདྲ་བོ་ཅིག་དམིགས་ཡུལ་དམིགས་པའི་འདྲ་བོ་དེ་འདི་ཡིན། ལགས་སོ། ད་འདི་ང་ཚོ་བྱེད་སྒྲ་འབྲེལ་སྒྲ་གི་སྐོར་ལ་འདྲ་བོ་ཅིག་ཉུང་ཉུང་ཅིག་ངས་མར་ཞུས་པ་ཡིན། ད་དེ་རིང་གཙོ་བོ་ཞུ་ཡ་དེ་ད་འདི་ཡིན། ད་འདི་འདྲའི་སོ་འགྲོ་ད་ད་དུང་ཏོག་ཙམ་འདུག་ར། ཚིགས་བཅད་ནང་ལ་ད་དུ་སོ་དུས་ཚོད་ཀྱི་རྐྱེན་པས་བཞག་ཡ་བཞག་ཡིན། ད་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན། འདི་རེད་ཤག་དུས་གསུམ་གྱི་ནང་ལོགས་ལ་བེད་སྤྱོད་བྱེད་ཡ་བྱོས་ར། དེ་ངས་མང་པོ་ཅིག་འཁྱེར་ཡོད་དེ་ང་ཚོ་དུས་ཚོད་ཞེ་དྲག་འདང་ས་མ་རེད། གང་ཉུང་ཉུང་ཅིག་བྱེད་ཀྱི་ཡིན་ད། དཔེར་ན། དེ་རིང་གི་ཀློག་པ་པོ་ནི་སང་ཉིན་གྱི་འགོ་ཁྲིད་ཡིན། ད་ངའི་འགོ་ཁྲིད་མགོ་དེ་མ་ཁྲིད་མཁན་དེ་རེད་ད་དགོངས་དག་འོ་ཡ། དེ་རིང་གི་ཀློག་པ་པོ་ནི་སང་ཉིན་གྱི་འགོ་ཁྲིད་རེད་ས། ཀློག་ཟེར་དུས་ད་ལྟ་བ་བྲི་དགོས་རེད། མ་འོངས་པ་བྲི་དགོས་རེད། འདས་པ་བྲི་དགོས་རེད་ཟེར་ན། ད་ལྟ་བ་བྲི་དགོས་ཡ་ཡིན་རེད་བ། ཨོ་ད་དེ་ཞུ་ཞུ་བྱས་ཡོང་ས་ཤེས་མིན། འོ་ཡ་ད་ལྟ་བ་བྲི་དགོས་དགོས་རེད། གང་ཡིན་ཟེར་ན་པ་ན་རོ་པོ་ཡོད་ཙང་རེད་བ། ད་ག་ནང་བཞིན་གྱི་ད་ཡིན་ན། རྐང་པ་བརྐྱངས་ནས་ཉལ་གི་ཡིན་ས། བརྐྱངས་དེ་ད་ལྟ་བ་འདས་པ་མ་འོངས་པ་ག་རེ་བྲི་དགོས་ས་རེད། ད་ཡིན་ན་རྐང་པ་བརྐྱངས་ནས་ཉལ་རྒྱུར་གདའ། ད་ཡིན་ན་རྐང་པ་བརྐྱངས་ནས་ཉལ་གི་ཡིན། བརྐྱངས་དེ་ག་རེ་བྲི་དགོས་ས་རེད། འདས་པ་མ་འོངས་པ་ད་ལྟ་བ་ག་རེ་བྲི་དགོས་ས་རེད། ཁ་ཤས་ཀྱིས་མ་འོངས་པ་བསམ་གི་རེད་བ། ག་ཡིན་ཟེར་ན། བརྐྱང་རྒྱུ་རེད་བ། འོ་དེ་འདྲས་ཡོད་རེད། ཡིན་ན་ཡང་ཕལ་ཆེར་ད་ང་རང་གི་ལྟ་གྲུབ་གཞི་བཞག་བྱས་ནས་མ་ཅིག་ལབ་ཡོང་གི་འདུག་རེད་བ། རང་ལུགས་མེད་ཚར་དུས་དཔེ་དཀའ་ལས་འདུག་རེད་བ། ངའི་རང་ལུགས་ག་རེ་ཡིན་ཟེར་ན་བརྐྱངས་ཟེར་དེ་ལ་ཡིན་གཅིག་མིན་གཅིག་འདས་པ། ག་རེ་བྱས་ནས་འདས་པ་རེད་ཟེར་ན་འོག་ལ་ན་ས་ནས་འདུག་བ། བྱ་ཚིག་གཉིས་སླེབས་ཚར་བའི་གཞུག་གུ་དེ་ལ་བྱ་ཚིག་དང་པོ་དེ་ཡིན་གཅིག་མིན་གཅིག་འདས་པ་ཡིན་དགོས་འདུག་ད་རྒན་ཚོ་ཡང་དཔེ་མཚོན་འདྲ་བོ་བསྟན་ཡིན་ན་འདི་ནང་ལ་མི་འདུག་ལབ་ཡ་འདྲ་འདྲ་ཡིན་ན་ད་ངས་དམ་བཅའ་བཞག་གི་བར་ད། དགེ་བཤེས་འདི་དམ་བཅའ་འདི་ཡག་ག་ཅིག་བཞག་ཐུབ་མ་སོང་། འདི་འདྲའི་སྒང་ལ་དམ་བཅའ་ཡག་ད་ཅིག་བཞག་བར་ད། འོ་ཡ། རྩེད་མོ་རྩེ་ཡིན། ད་དེའི་གཞུག་གུ་དེ་ལ་དགེ་ལས་ཚང་མའི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཞུ་ཞུ་གཉིས་འདུག་རེད་བ། ཞུ། དགེ་ལས་ཚང་མའི་ཚབ་ཞུས་ནས་ཟེར་ཞུ་དེ་ག་རེ་ས་རེད། འདས་པ་ད་ལྟ་བ་མ་འོངས་པ། འདས་པ་ཡོང་ས་རེད་ར། གང་ཡིན་ཟེར་ན་བྱ་ཚིག་གཉིས་འདུག་བ། ཞུ་གཉིས་ཡོད་དུས་ནས་ཀྱི་མཉམ་དུ་ལ་བྱ་ཚིག་གཉིས་ཡོད་དུས་སྒང་དེ་རེད་ཤག་ཨ་ནི་སང་ལོ་སློབ་ཚན་ཚང་མ། ད་འདི་ད་གིན་རྒན་ང་གཉིས་གྲོས་བསྡུར་བྱེད་དེ་ཡིན། སང་ལོར་ལོ་རྗེས་མ་ལ། སང་ལོ་སློབ་ཚན་ཁག་ཚར་རྗེས་ལན། ཕ་ཞབས་ཀྱུ་ཕུ་ལ་ཕུལ། འ་འོག་བ་ཞབས། ད་འོག་བ་ཞབས་ཀྱུ་བུ་ལ་དབུལ། ད་འདས་པ་མ་འོངས་པ་ད་ལྟ་བ་ག་རེ་བྲི་དགོས་ས་རེད། ལོ་རྗེས་མ་ལ་སློབ་ཚན་ཁག་ཚང་མ་ཚར་ཚར་བའི་གཞུག་གུ་དེ་ལ་ངས་ལན་འབུལ་ཆོག་དབུལ་ཆོག་ཕུལ་ཆོག་ཨོ། ད་འདི་འདས་པ་བྲི་དགོས་ཡོད། མ་འོངས་པ་བྲི་དགོས་ཡོད། ད་ལྟ་བ་བྲི་དགོས་ཡོད། རང་ལུགས་ག་འདྲ་ཡིན། ཆ་ན་རོ་ཆོ་ག་ཆོག་དེ། ཆོག་ཡོད་ཨ། ངས་ཡི་གེ་བྲིས་ཆོག་ངས་ལབ་ཆོག་བཤད་ཆོག་ཕུལ་ཆོག་ཟེར་བརྗོད་ར། ཨོ་དེ་ལ། དེ་དངོས་གནས་བྱས་ན་ཁྱེད་རྣམ་པ་དགོངས་པ་བཞེས་པ་ནང་བཞིན་རེད་ཤག་མ་འོངས་པ་དཔེ་འདྲ་པོ་འདུག་རེད་བ། ཡིན་ན་ཡང་། ད་ཡིག་ཆ་ཁག་ཕལ་ཆེ་བ་ནང་ལ་ད་ཕལ་ཆ་ཚང་ནང་ལ་འདུག་ཟེར་ན་སོ་སོ་ཆ་ཚང་མཐོང་ཡོད་མ་རེད་བ། ད་ཁྱེད་རང་ཚོ་གཟིགས་ད་ཚིག་མཛོད་ནང་ལོགས་ལ་ཡི་ཆ་ན་རོ་ཆོ་ག་ཆོག་ཅིག་འཚོལ་དང་། ལམ་སང་ག་རེ་རེད། ངས་ཕུལ་ཆོག་ཟེར་ནས་འདས་པ་རྐྱང་རྐྱང་སླེབས་རེད། ད་དེ་ངས་རྒྱུ་མཚན་ཤེས་མ་སོང་། བོད་གཞུང་གི་ཡིག་ཆ་དེ་ཚོ་རེད། ག་བ་ཡིན་ནའི་བལྟས་ན་རེད་ད། ངས་ཞུས་ཆོག་ཞ་ཞུ་ཞུ་ཞུ་ས་ཞུས་རེད་ད། ངས་ཕུལ་ཆོག་ཕ་ཞུ་ཕུལ་ལ་ཕུལ་འདས་པ། མདོར་བསྡུས་ན་ཆ་ན་རོ་ཆོ་ག་ཆོག་དང་མཉམ་དུ་ལ་སྔོན་ལ་སླེབས་སོང་ན་བྱ་ཚིག་ཅིག་བྱ་ཚིག་དེ་ལ་ད་ནི་འདས་པ་དེ་སྔོན་མ་སླེབས་ཀྱི་འདུག་རྒྱུ་མཚན་ངས་ཤེས་ཀྱི་མེད། འོ་དེ་ཡིན། ད་དེ་ཁ་ཅིག་ལ་རྒྱུ་མཚན་ཞེ་དྲག་མེད་པ་དེ་འདྲ་ཡང་ཡོང་ཆོག་གི་རེད་བ། སྔོན་མའི་གི་བྲིས་སྲོལ་དེ་ལ་ཡང་གལ་ཆེན་པོ་གཅིག་རེད་བ། སྔོན་མའི་བྲིས་སྲོལ་ནང་ལོགས་ལ་ཆོག་དང་མཉམ་དུ་ལ་སྔོན་ལ་བྱ་ཚིག་ཅིག་སླེབས་སོང་ན་དེ་བྱ་ཚིག་དེ་འདས་པ་སླེབས་ཀྱི་འདུག་བྱས་ཆོག་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། དངོས་གནས་བྱས་ན་ད་བྱ་ཆོག་འདྲ་བོ་ཅིག་ལབ་དགོས་ཡ་འདྲ་ཅིག་མ་རེད། འོ་ཡ་དེ་འདྲས་ཅིག་རེད་ཤག་འོ་ཡ། ཨ་ནི་ངས་རོགས་སྐྱོར་ཡོང་བ་བཀོད་བཞིན་སླེབས་ཚར་དུས་ད་སུ་ཡིན་ནའི་ཕྲུ་གུ་མ་ར་བཞག་བཞག་ཡིན་ད། འོ་ཡ་འོ་ཡ། ད་ལུང་པ་སོ་སོའི་དབུ་ཁྲིད་བསྐོ་སྟངས་མི་འདྲ་བ་རེད། ད་སྟངས་ལབ་ཡ་འདྲ་བོ་དང་ཐབས་ལབ་ཡ་འདྲ་བོ་དང་ཚུལ་ལབ་ཡ་དེ་འདྲ་ཡོང་མེད་པས། ད་དེ་མཉམ་དུ་ལ་བྱ་ཚིག་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན། ལུང་པ་སོ་སོའི་དབུ་ཁྲིད་བསྐོ་སྟངས་མི་འདྲ་བ་རེད་ཟེར་ཡ་གི་བསྐོ་དེ་ལ་འདས་པ་བྲིས་ཀྱི་ཡིན། མ་འོངས་པ་བྲིས་ཀྱི་ཡིན། ད་ལྟ་བ་བྲིས་ཀྱི་ཡིན། ཨོ་ཁེ། སྐུལ་ཚིག་མ་ཡིན་པ་བཞི་བཞག་འདས་པ་ད་ཕལ་ཆེར་ཡོད་རྒྱུ་མ་རེད་བ། ད་མ་འོངས་པ་དང་ད་ལྟ་བ་ག་རེ་ཡིན་ས་རེད། ད་ལྟ་བ་རེད་པས། རེད་བ། འོ་ཡ། ད་ལྟ་བ། དེ་ནས་ཡི་གེ་འབྲི་ཐབས་ཟེར། ད་འདི་ལ་སླེབས་ཡོང་དུས་ཙམ་པ་ལ། ད་ཚིག་ཁ་ཤས་འདུག་བ། ས་ཏ་བཏགས་སྟ། ང་ས་སྟངས། ཐ་བ་ས་ཐབས། ཚ་ཞུ་ཚུ་ལ་ཚུལ་ལབ་འགྲོ་འདི་འདྲ་ཡོད་བ། ད་དེ་འདྲའི་མཉམ་དུ་ལ་སླེབས་ཡོང་དུས་ཙམ་པ་ལ་བྱ་ཚིག་དེ་ལ། ད་ང་རའི་བསམ་བློའི་ནང་ལོགས་ལ། ད་ལྟ་བ་དེ་ཡག་ག་རེད་བསམ་གྱི་ཡོད། ཡིན་ན་ཡང་དཔེར་ན་ཆ་བཞག་གི་ཡིན་ན་མཚམས་མཚམས་བྱ་ཐབས་ཟེར་དུས་བྱ་ཐབས་ལབ་ཡ་དེ་འདྲ་ཡང་ཡོང་གི་འདུག་དཔེ་ཆ་ནང་ལ། དེབ་ནང་ལ་བྱ་ཐབས་མ་རེད་བ། དངོས་གནས་བྱས་ན་ང་ཚོ་ད་ལྟ་གི་རིག་པ་དེ་དེད་འགྲོ་ན་བྱེད་ཐབས་བྱས་ནས་ལབ་དགོས་རེད་བ། དེ་འདྲས་ཡོང་གི་འདུག་སྟེ། ཡིན་ན་ཡང་ང་རའི་བསམ་ཚུལ་ལ་མང་ཆེ་བ་ལ་སྟངས་དང་ཐབས་དང་བྱེད་དང་ཚུལ་དང་དེ་འདྲས་ཡོད་ན། ཨ་ནི་ཕལ་ཆེར་ད་ལྟ་བ་དེ་བྲིས་ན་ཡག་ག་དང་མང་ང་དེ་དེ་རེད་འདུག་བསམ་གྱི་འདུག་ཕལ་ཆེར་ང་ཚོའི་བསམ་ཚུལ་ཕལ་ཆེར་གཅིག་པ་འདྲ་ཡིན་འགྲོ་རེད་བ། མ་འོངས་པ་བྲིས་མཁན་འདུག་ད་རེད་བ། གཅིག་གི་ག་རེ་ཟེར་བ་རེད། ངས་དཔེར་ན་བྱེད་དཀའ་བ་ལབ་དགོས་རེད། བྱ་དཀའ་བ་ལབ་དགོས་རེད་ཟེར་ལབ་ར། དངོས་གནས་བྱས་ན་ད་སོང་ནས་ནང་ལོགས་ལ་བྱེད་དཀའ་བ་དེ་ཡག་ག་འདུག་རེད་བ། ཡིན་ནའི་ང་ཚོ་སྙན་ངག་ཁོ་རང་ནང་ལ་ཡོད་བ། བྱ་དཀའ་བའི་སྙན་ངག་ཡོད་རེད་བ། དེ་འདྲ་ཡིན་ཙང་དུས་ག་རེ་ཡིན་ན་བསམ་གཏན་འཁེལ་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་རང་བྲིས་ན་ད་ལྟ་བ་རང་བྲིས་ས་རེད། སོ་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 ལ་རང་ལུགས་ཅིག་དགོས་ཡ་དེ་ངས་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་དཔེ་ཆ་ལྟ་གི་ཡིན་ནའི་རེད། སློབ་ཚན་ག་རེ། ཆོས་དང་རིག་གཞུང་ག་རེ་གི་ཐོག་ནས་ཆོས་དང་འཇིག་རྟེན་ག་བ་ལ་ལྟ་ནས་རང་ལུགས་ཅིག་ཡོད་པ་བྱས་ནས་ངའི་རང་ལུགས་འདི་ད་ལྟ་བ་དེ་བྲིས་ཡ་དེ་ཡག་ག་འདུག་བསམ་སོང་། འོ་ལགས་སོ། ད་དེ་འདྲའི་མ་མང་པོ་ཞིག་འདུག་ཨོ་ཁེ། སྐུ་ངོས་བཀའ་གནང་བའི་ལས་གཞི་འདི་བསྒྲུབས་དང་སྒྲུབ་བཞིན་ཡོད། ད་སྒྲུབ་གཉིས་སླེབས་ཡོང་གི་རེད་བ། སྐུ་ངོ་གིས་བཀའ་གནང་བཞག་རྒྱུ་གི་ལས་ཀ་འདི་བསྒྲུབས་དང་སྒྲུབ་བཞིན་ཡོད་ལབ་དུས་སྒྲུབ་དང་པོ་དེ་འདས་པ་ཡིན། མ་འོངས་པ་ད་ལྟ་བ་ཡིན། འདས་པ། སྒྲུབ་གཉིས་པ་དེ་ད་ལྟ་བ་དེ་ཡིན་པ་རེད་བ། ད་མདོར་བསྡུས་ན་བསྒྲུབས་དང་སྒྲུབ་བཞིན་པ། བྱས་དང་བྱེད་བཞིན་པ་ཡོད་བ། དེ་ཚོ་ཚང་མ་ལོ་ག་དུས་ཡིན་ན་ཡང་དང་པོ་དེ་འདས་པ་ཡིན་དགོས་ཀྱི་འདུག་གཉིས་པ་དེ་ད་ཨ་ནི་ད་ལྟ་བ་ཡིན། ད་བཞིན་ཡིན་ཙང་ད་ལྟ་བ་རང་བཞིན་གྱི་ཆགས་འགྲོ་གི་རེད་བ། འོ་དེ་གལ་ཆེན་པོ་གཅིག་རེད་ཤག་བསྒྲུབས་དང་སྒྲུབ་བཞིན་པ་ཡིན། བསྒྲུབས་དང་སྒྲུབ་མུས་ཡིན། བསྒྲུབས་དང་སྒྲུབ་མུར་ཡིན་ཟེར། འོ་ཡ་དེ་འདྲའི་བཟོ་འདྲ་ཅིག་རེད་ཤག་ལགས་སེ། ད་དེ་རིང་དགོངས་པ་ཞིག་གནང་རོགས་ཟེར་གྱི། རོགས་ཟེར་གྱི་ཚིག་ཅིག་སླེབས་ཀྱི་འདུག་ཨ། རོགས་ཟེར་གྱི་ཚིག་དེ་སླེབས་ཡོང་དུས་ཙམ་པ་ལ་དེ་མཉམ་དུ་ལ་བྱ་ཚིག་དེ་ཡི་གེ་ནང་ལོགས་ལ་ག་རེ་བྲིས་ཀྱི་རེད། དེ་རིང་དགོངས་པ་ཞིག་གནང་རོགས། ག་འོ་ན་ན་རོ་གནོང་། ང་ས་གནང་བྲིས་སྐུལ་ཚིག་ཨོ་ཁེ། འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་ག་རེ་བྲིས་དགོས་རེད། རེད་པས། རོགས་ལབ་དུས་ད་ཐེངས་ང་ཚོ་མང་ཆེ་དེ་ལ་དཀའ་ངལ་དེ་ཡོད་རེད། དེ་རིང་དགོངས་པ་ཞིག་གནང་རོགས། ལས་ཀ་དེ་བྱེད་རོགས། ལབ་རོགས། ཟ་རོགས། ཅིག་ལབ་ཡོང་དུས་ཙམ་པ་ལ་རོགས་ལབ་དུས་ཙམ་པ་ནི་མི་གཞན་པ་ཅིག་ལ་སྐུལ་བའི་རྣམ་པ་དེ་སླེབས་ཀྱི་ཡོད་རེད་བ། སྐུལ་བའི་རྣམ་པ་དེ་སླེབས་ཀྱི་ཡོད་པ་ཡིན་དུས་ད་མི་ཚང་མ་ཟེར་མི་འདུག་མི་ཕལ་མོ་ཆེ་གིས་འདི་སྐུལ་ཚིག་རེད་བསམ་གྱི་ཡོད་རེད། ཡིན་ན་ཡང་འདི་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། རོགས་དང་མཉམ་དུ་སླེབས་པའི་ཞུ་སྐུལ་དེ་ལ་དེ་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ད་ལྟ་བ་ཡིན་པས་ཁྱབ་ཟེར་མཁན་རེད་ཤག་ད་འདི་རོགས་ཟེར་ད་རོགས་མཉམ་དུ་ལ་རོགས་ཀྱི་སྔོན་ལ་སླེབས་ཟེར། ད་འདི་ཚོ་དཔེ་ཆ་འདི་ལྟ་ཚར་འདི་དཀའ་ལས་འདྲ་ཞིག་འདུག་ད་རོགས་ཀྱི་སྔོན་ལ་སླེབས་པའི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་སླེབས་པས་ཁྱབ། རོགས་ཀྱི་རྗེས་ལ་ཁྱབ་པ་ཡོད་མ་རེད། དཔེར་ན་འདི་རེད། ཨོ་ཡེ། ལས་ཀ་འདི་བྱེད་རོགས་གྱིས་ལབ་ཀྱི་རེད་བ། ལས་ཀ་འདི་བྱེད་རོགས་གྱིས་ལབ་དུས་བྱེད་འདི་ལ་ད་ལྟ་བ། བྱེད་རོགས་གྱིས་ལབ་ཡ་ཅིག་ཡོད་བ། བྱེད་རོགས་གྱིས་ལབ་ཡ་གྱིས་དེ་ལ་ཡང་སྐུལ་ཚིག་བྲིས་དགོས་ད། བྱེད་རོགས་གནང་རོགས་གནོང་། འོ་དེ་ཏོག་ཙམ་ཅིག་ཁ་ཤས་ཀྱིས་སྐུལ་ཚིག་བྲིས་འོང་དུས་གཉིས་ཀ་ལ་གནང་རོགས་གནོང་ལབ་ཡ་འདྲ་བོ་དེ་འདྲ་ལབ་ཡོང་གི་འདུག་ཁ་ཤས་ཀྱིས་ནི་གཉིས་ཀ་ལ་མ་བྲིས་ནས་གནང་རོགས་གནང་ཟེར་ནས་གཉིས་ཀ་ལ་གནང་ལབ་ཡོང་གི་འདུག་དེ་འདྲ་ཡིན་ས་མ་རེད། གནང་རོགས་གནོང་། གནང་རོགས་གྱིས། བྱེད་རོགས་གྱིས། ད་ དང་པོ་དེ་ལ་རོགས་ཀྱི་སྔོན་ལ་སླེབས་པའི་བྱ་ཚིག་ཡིན་ན་ད་ལྟ་བ་ཡིན་པས་ཁྱབ། ད་བ་རེད། དེ་གི་གཞུག་གུ་སླེབས་པའི་ད་ནི་སྐུལ་ཚིག་བྲིས་ཆོག་འོ་དེ་རེད་ཤག་དེ་ང་རང་གི་རིགས་ལམ་ཅིག་དེད་ནས་འགྲོ་གི་ཡོད་རེད་བ། ཨ་ནི་མ་འགྲིག་པ་ཡོད་ན་ཡང་ལབ་ཆོག་རེད་བ། འོ་ཡ། ཁོང་བཀའ་བློན་དུ་བསྐོས་རྗེས་ཕན་ཐོགས་ཆེན་པོ་བྱུང་། རྗེས་སླེབས་ཡོད་རེད། རྗེས་དེ་སླེབས་སོང་ན་དེའི་སྔོན་གྱི་བྱ་ཚིག་དེ་ལ་ག་རེ་ཡོང་ས་རེད། འདས་པ་ཡིན་པ་རེད་ཤག་འོ་བཀའ་བློན་དུ་བསྐོས་ཚར་བའི་རྗེས་ལ་ལབ་ཡ་དེ་འདྲའི་ཚར་ལབ་ཡའི་ཚིག་དེ་སླེབས་དགོས་མ་རེད་བ། བསྐོས་ལབ་འོང་དུས་རྗེས་ལབ་དུས་ནས་བསམ་བློའི་ནང་ལོགས་ལ་འདས་པ་རེད་ཚར་བ། འོ་ཡ། ཨོ་ཁེ། དེའི་གཞུག་གུ་དེ་ལ་སང་ཉིན་ཚང་མས་ཀྱི་དེབ་བསྣམས་ཤོག་ཨ། ཤ་ན་རོ་ཤོ་ག་ཤོག་བྱེད་བ། ང་ཚོ་ཤ་ན་རོ་ཤོ་ག་ཤོག་དེ་ཚུར་ཤོག་ཟེར་ཡ་གི་ཤོག་དེ་དང་སྨོན་ལམ་རྒྱག་ཡ་གི་ཤོག་དེ་དང་ཡང་སྐུལ་ཚིག་གི་ཤོག་ཡོད་བ། དེའི་ནང་ལོགས་ནས་སང་ཉིན་ཚང་མས་དེབ་བསྣམས་ཤོག་དེ་རིང་ཁྱེར་མི་འདུག་ཟེར་བརྗོད་ར། བསྣམས་ཤོག་ཟེར་ཡ་གི་ཤོག་གི་སྔོན་གྱི་བྱ་ཚིག་དེ་ལ་ག་རེ་སླེབས་ས་རེད། འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་ད་དེ་ང་ཚོ་ལས་སླ་ཤོས་ཅིག་བསམ་བློ་ག་རེ་བཏང་ཚོད་སྐད་འབོད་རྒྱག་དུས་ག་རེ་ལབ་ཀྱི་ཡོད་རེད། ལངས་ཤོག་ལངས་ཤོག་ཕྱིན་ལབ་མེད་བ་ང་ཚོ། ལོངས་ཤོག་ལོངས་ཤོག་རྐྱང་རྐྱང་ལབ་དགོས་ར། དེ་ལོངས་དེ་ལ་སྐུལ་ཚིག་བེད་སྤྱོད་བྱེད་ཀྱི་འདུག་བ། དེ་འདྲའི་ནང་བཞིན་དེ་ལ་སང་ཉིན་ཚང་མས་ཀྱི་དེབ་བསྣམས་ཤོག་ལབ་ན། ཤོག་སྐུལ་ཚིག་ལ་འཇུག་པའི་སྐབས་ལ་ག་དུས་ཡིན་ནའི་སྐུལ་ཚིག་དངོས་གནས་དེ་བྲིས་དགོས་རེད་ཟེར་དེ། དཔེར་ན། ལངས་ཤོག་ཕྱིན་ནས་ལབ་ཀྱི་མ་རེད་བ། ལོངས་ཤོག་ཟོ་ཤོག་གསོད་ཤོག་ཟེར་མ། ཁམས་པ་དེ་ཚོ་ཡིན་ན་མ་གསོད་ཤོག་ཟེར་ལབ་ཀྱི་འདུག་གསོད་ཟེར་ལབ་ཀྱི་རེད། ལོངས་ཤོག་ཟེར་ལབ། འོ་དེ་འདྲ་ཡིན་ཙང་སྣོམས་ཤོག་ཟེར་ནས། མདོར་བསྡུས་ན་ཤོག་དང་ཤོག་དེ་སྐུལ་ཚིག་ལ་འཇུག་པའི་སྐབས་ལ། འདི་གི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་སྐུལ་ཚིག་དངོས་གནས་དེ་བྲིས་དགོས་རེད་ཟེར་དེ་ཡིན། ཨོ། ལགས་སོ། ལགས་སོ། ལགས་འོང་ལགས་འོང་། ད་དེ་དཔེར་ན་ལངས་ཤོག་མ་ལབ་རེད་བ། ལོངས་ཤོག་ལབ་དགོས་རེད་བ། ད་ངས་འདི་ཡིན་ད་རིག་པ་ད་ང་འདི་དེ་འདྲ་བྱེད་དགོས་རེད་ད། དཔེར་ན་ཟོ་ཤོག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 ་ལོངས་ཤོག་ལོངས་ཤོག་ཉོས་ཤོག་ཉོས་ཤོག་ཉོ་ལབ་ཀྱི་འདུག་དེ་འདྲ་ནང་བཞིན་ད་ཡང་ཁ་ལ་བདེ་བོ་མི་འདུག་ལས་ཀ་དེ་བྱེད་ཤོག་ཁ་ལ་རྐྱང་རྐྱང་ལབ་བསྡད་རེད། དེ་ཡིན་ན་ཡང་དངོས་གནས་བྱེད་ཀྱི་ཡིན་ན་ད་བྱོས་ཤོག་བྱོས་ཤོག་རེད་བ། ད་ཡང་མཚམས་མཚམས་ང་ཚོ་གི་ང་ཨ་འདྲེ་འདྲ་བོ་ཚོར་གི་འདུག་མཚམས་མཚམས་ཁ་ལ་སླེབས་དེ་ལ་གཅིག་བསམ་བློ་བཏང་བ་དེ་ང་ཚོ་ཏོག་ཙམ་དཔེ་འགག་བྱས་ནས་ཞེ་པོ་ཅིག་དཔེར་ན་ཆ་བཞག་གི་ན། ལམ་ཁ་དེ་བཀག་མཁན་སུ་རེད་འདྲ་བོ་ཞིག་ལབ་ཤོར་འགྲོ་གི་འདུག་དངོས་གནས་བྱས་ན་ད་བཀག་མཁན་ཞིག་ད་ཡོད་མ་རེད་བ། འགོག་མཁན་མ་གཏོགས། ཡིན་ན་ཡང་ད་དེ་ཁ་ལ་སླེབས་ཀྱི་དེ་དཀའ་ལས་ཁག་པོ་འདུག་དེ་ནང་བཞིན་ད་ལྟ་ང་ཚོ་བསྒྲུབས་དང་སྒྲུབ་བཞིན་པ་ཡིན་ལབ་ཡ་དེ་ལ་ངས་དང་པོ་དེ་ལ་འདས་པ་གཉིས་པ་དེ་ལ་ད་ལྟ་བ་བྲི་དགོས་རེད་ལབ་རེད་བ། ཡིན་ན་ཡང་འགྲོ་དང་འགྲོ་བཞིན་པ་ཡིན་ལབ་ཡོད་དོ་ཡ། ད་ཕྱིན་དང་འགྲོ་བཞིན་པ་ཡིན་ལབ་ཡ་དེ་འདྲ་ཡོང་གི་མི་འདུག་ཡ། ཡོང་མི་འདུག་ང་ཚོ་ཁ་ལ། དེ་ད་དེ་རིག་པ་དེ་དེད་འགྲོ་ན་འོ་ད་ང་དེ་དེ་ག་ལ་ཕྱིན་དང་འགྲོ་བཞིན་པ་ཡིན་ལབ་ར། ཡང་ན་མེད་ན་སོང་དང་འགྲོ་བཞིན་པ་ཡིན་ལབ་དུས། ད་དེ་ཡོང་གི་མི་འདུག་ད་དེ་ཡང་དམིགས་བསལ་དེ་འདྲའི་ཡོད་ན་མེད་ན་ངས་ཧ་གོ་མ་སོང་ར། དེ་འདྲ་རེད། ལགས་སོ། ད་ང་བོད་ཡིག་བསླབ་མཁན་བོད་འདི་སློབ་མཁན་ལབ་ཚར་དུས་ད་དོགས་པ་དེ་ཁྱེད་རང་ཚོ་ལ་ཕལ་ཆེར་ཡོད་མ་རེད། འོ་ཡ། ད་འདི་17པ་དེ་གཅིག་རེད་ཤག་སྔོན་ནས་འཆར་གཞི་འདིང་ན་ལེགས་བཏིང་ན་ལེགས། འོ་ཡ། སྔོན་ནས་འཆར་གཞི་བཏིང་ན་ཡག་གི་རེད་ད་ལབ་ཡ་ཅིག་ཡོད་རེད་བ། ན་ཅིག་སླེབས་སོང་། ད་དེ་ལ་ཡང་ཨ་ནི་དེའི་ན་གི་སྔོན་ལ་རྟག་པ་མཐའ་བཟུང་གི་ན་ཅིག་སླེབས་སོང་། རྟག་པ་མཐའ་བཟུང་ལབ་ན་གོ་ད། རྟག་པ་མཐའ་བཟུང་གི་ན་ཅིག་སླེབས་སོང་ན་དེའི་སྔོན་གྱི་བྱ་ཚིག་དེ་ལ་ག་རེ་ཡོང་དགོས་ས་རེད། སྔོན་ལ་འཆར་གཞི། འདས་པ་ཡིན་ད་ལྟ་བ་ཡིན་མ་འོངས་པ་ཡིན། སྔོན་ནས་འཆར་གཞི་བཏིང་ན་ལེགས། ག་རེ་ཡིན། འདས་པ་ཡིན་པས། ལགས་སོ། ཡིན་གཅིག་མིན་གཅིག་འདས་པ་ཡིན་དགོས་ས་རེད། ད་འདི་ལྟར་ཨ་ལགས་དོར་ཞི་གི་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ནང་ལོགས་ལ་ཡང་གསུངས་ཤག་རྟག་པ་མཐའ་བཟུང་གི་ན་ཅིག་སླེབས་སོང་ན་ཡིན་གཅིག་མིན་གཅིག་དེའི་སྔོན་མ་དེ་ལ་འདས་པ་ཡིན་དགོས་རེད། དབང་དུ་བྱས་ན། ཕ་ཡ་བཏགས་བྱ་ས་བྱས་རེད་དོ་ར། དབང་དུ་བྱས་ན། ཨ་ནི་འཆར་གཞི་བཏིང་ན་བའུ་ཏ་གི་གུ་ཏི་ང་བཏིང་། ན་དེ་ན་ཚང་མ་ལ་ཟེར་གི་ཡོད་མ་རེད་ད། ན་ཚེ་སྐབས་ཀྱི་ན་ལ་ཟེར་གི་ཡོད་མ་རེད། རྟག་པ་མཐའ་བཟུང་གི་དབང་དུ་ན་བྱས་པ། རྟག་པ་མཐའ་བཟུང་གི་དབང་དུ་བྱས་པའི་ན་དེ་ལ་ཨ་ནི་དེ་སླེབས་དགོས་རེད་མ་གཏོགས་ཡང་ཁ་ཤས་ངས་སྔོན་མ་ཅིག་བཤད་དེ་དུས་མི་གཅིག་བསམ་བློ་ཞེ་པོ་འཁོར་ཤག་ཨ་ནི། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན་ལབ་འདུག་ཨ་ས། གསོལ་བཏབ་ན་ལབ་མི་འདུག་ཨ་ས། དེ་རྟག་པ་མཐའ་བཟུང་རང་མ་རེད་བ། གསོལ་འདེབས་ཡིན་ན་ཁྱོད་ཀྱིས་ཞུ་རོགས་བྱེད་ལབ་ནས་རྟག་པ་མཐའ་བཟུང་བྱེད་ཀྱི་ཡོད་མ་རེད་བ་ཡ། རྒྱུ་མཚན་རེད་བ། དེ་དུས་ན་དེ་རྒྱུ་མཚན་རེད་བ་མ་རེད་བས། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་འདེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁྱེད་རང་སྐུ་གཟུགས་ཞུ་རོགས་བྱེད་ལབ་ཀྱི་ཡོད་རེད་མ་གཏོགས། ན་རྒྱུ་མཚན་ལ་འཇུག་པ་རེད་མ་གཏོགས་རྟག་པ་མཐའ་བཟུང་ལ་འཇུག་པ་མ་རེད། ན་རྟག་པ་མཐའ་བཟུང་ལ་འཇུག་པ་ཡིན་ན་དེའི་སྔོན་གྱི་དུས་འདི་བྱ་ཚིག་དེ་ལ་འདས་པ་ཡིན་པས་ཁྱབ། ད་དེ་ད་ང་ལ་རྒྱབ་རྩ་འཁེལ་ཡོད་རེད་ད། ཨ་ལགས་དོར་ཞི་རིན་པོ་ཆེ་གིས་བྱ་ཚིག་ལ་དཔྱོད་པའི་རིགས་པའི་གྲུ་གཟིངས་ནང་ལ་འོ་དེ་གསུངས་ཤག་འོ་དེ་རེད། འོ་ཡ་ས་བོན་གདབ་དགོས། ད་ལས་ལྷག་དེ་ཚོ་བཞག་འགྲོ་གི་ཡིན། ད་དུས་ཚོད་ཞེ་དྲག་ཡོད་མ་རེད། འོ་ཡ་སང་ཉིན་མཆོད་པ་འབུལ་དུས་འདི་དྲན་པ་བྱོས་ཨ་ས། སང་ཉིན་མཆོད་པ། སང་ཉིན་རེད་ད། སང་ཉིན་མཆོད་པ་དེ་འབུལ་དུས་སྐབས་ལ་ཁྱེད་རང་དྲན་པ་བྱེད་ཨ་ཟེར་ལབ་རེད་བ། དེ་དུས་སྐབས་ལ་སང་ཉིན་གཅིག་ལས་ཀ་དེ་བྱེད་དུས་ཟེར་རོ་བརྗོད་རེད་བ། དེ་རེད་ད་དོན་དག་ད། ད་ཞབས་ཀྱུ་དུ་ས་དུས། ཚ་འགྲེང་བུ་ཚེ། ས་ཀ་བཏགས་སྐ། ཕ་ས་སྐབས། དེ་ཚོ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ད་ག་རེ་བྲིས་ས་རེད། སང་ཉིན་མཆོད་པ། སང་ཉིན་མཆོད་པ་འབུལ་ཡ་རེད་བ། ད་དབའ་ཞབས་དབུས་ལ་དབུལ་ཡིན་འགྲོ། ག་རེ་ཡིན་ས་རེད། ཨའོ་བ་ཞབས། ད་ལྟ་བ་མ་འོངས་པ། ད་ལྟ་བ་འདས་པ་མ་འོངས་པ་ག་རེ་ཡིན་དང་པོ། སང་ཉིན་རེད་བ། ལས་ཀ་འདི་སང་ཉིན་རེད་བ། ལས་ཀ་འདི་སང་ཉིན་ཡིན་པ་ཡིན་ན་ཡང་། སང་ཉིན་ལས་ཀ་འདི་བྱེད་དུས་སྐབས་ལ་ཟེར་དགོས་རེད་བ། རེད་བ། སང་ཉིན་ལས་ཀ་དེ་བྱེད་བཞིན་པའི་སྐབས་ལ་འདི་དྲན་པ་བྱོས་ལབ་དུས་ག་དུས་ཡིན་ན་ཡང་ད་ལྟ་བ་སླེབས་དགོས། མདོར་བསྡུས་པ་ཡིན་ན་དུས་དང་ཚེ་དང་སྐབས་སླེབས་པ་ཡིན་ན་དེའི་སྔོན་གྱི་བྱ་ཚིག་དེ་ལ་བྱ་ཚིག་ད་ལྟ་བ་ཡིན་པས་ཁྱབ། ད་ཡིན་ནའི་དཔེ་ཆ་ནང་ལ་ཏིས་ག་རེ་སངས་རྒྱས་དུས་ཅིག་ཅིག་ཡོད། ད་དེ་འདྲ་རྩོད་པ་དེ་འདྲ་རྩོད་ཡ་ཡོད་རེད། ད་ཡང་དེ་ཚོ་ཞེ་དྲག་བེད་སྤྱོད་མེད་པ་བྱས་རེད་བ། དུས་དང་ཚེ་དང་སྐབས་དང་དེ་འདྲའི་གི་དུས་ཚོད་ཁྱད་པར་བ་སྟོན་པའི་སྐབས་ཅིག་ལ་དེའི་སྔོན་གྱི་སླེབས་པའི་བྱ་ཚིག་དེ་ལ་བྱ་ཚིག་ད་ལྟ་བ་ཡིན་པས་ཁྱབ། གང་ཡིན་ཟེར་ན་དེ་བྱེད་བཞིན་པའི་སྐབས་ལ་ཟེར་དགོས་རེད་བ། ཁ་སང་ཁྱེད་རང་གིས་ཁ་པར་གཏོང་དུས་རེད། གཏོང་དུས། ཁ་སང་ཁྱེད་རང་གིས་ཁ་པར་གཏོང་དུས་ཨ་ནི་ང་ནང་ལ་མེད། ད་ལྟ་བ་བྲིས་དགོས་རེད། ཁ་སང་རེད་ད། ཡིན་ན་ཡང་when you were calling me, calling ཟེར་དེ་ཡོད་རེད་བ། འོ་དེ་རེད། ད་དེ་ད་ང་ལ་ཡང་དཔང་རྟགས་ཡོད། འདི་འདྲ་ཉི་ཤུ་ཆེ་ར་འོད་ཟེར་གྱི་རྟགས་འཇུག་གི་ནང་ལོགས་ལ་འདི་གསལ་གསལ་དེ་འདྲ་བྲིས་ཡོད་རེད། ཁ་སང་ང་ཤིང་གཅོད་དུས། ངས་ཤིང་གཅོད་དུས། སང་ཉིན་ངས་ཤིང་གཅོད་དུས་གཉིས་ཀ་ལ་ད་ལྟ་བ་བྲིས་དགོས་རེད་ལབ་ཡོད་རེད། འོ་དེ་ད་དེ་ཡོད་རེད་ད། སོ་སོ་རིག་པ་འདྲ་བོ་ག་ཚོད་བཏང་པ་ཡིན་ན་ཡང་མཁས་པ་གཅིག་གི་རྒྱབ་རྟེན་ཡོད་ན་བློ་ཁོག་དེ་ཏོག་ཙམ་དྲག་གི་མི་འདུག་ར། འོ་ཡ་ཡ་དེ་རེད་ཤག་འོ་ཡ། ད་འདི་འདི་ད་ལས་སླ་པོ་རེད་ཤག་ཕ་ཡ་བཏགས་ཕྱ་སླེབས་སོང་ན་ད་འདས་པ་སླེབས་ཡ་ཡིན་རེད། མ་འོངས་པ་སླེབས་ཡ་ཡིན་རེད་བ། འོ་ཡ། འོ་ཡ། ད་འདི་གཅིག་ཡིན། 25པ་དེ། ལོ་ཤས་ཀྱི་ནང་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ད་མདོར་བསྡུས་ན་ཤོག་དེ་སྨོན་ལམ་ལ་འཇུག་ཡས་འཇུག་ཨ། ཤོག་དེ་ལ་གསུམ་འདུག་ཨ། ཚུར་ཤོག་ཟེར་ཡ་གི་ཤོག་སྨོན་ལམ་ལ་ཤོག་དང་། ཨ་ནི་ད་ལྟ་སྐུལ་ཚིག་གི་ཤོག་སྨོན་ལམ་གྱི་ཤོག་དེ་མཉམ་དུ་སླེབས་པའི་བྱ་ཚིག་དེ་ལ། ད་སྐྱིད་པའི་ཉི་མ་ཤར་བར་ཤོག་རེད། འཆར་བར་ཤོག་རེད། ད་འདས་པ་རེད། མ་འོངས་པ་རེད། ད་ད་ལྟ་བ་བྲིས་པ་རེད། ད་ང་ཚོ་རིག་པ་གཅིག་བསམ་བློ་བཏང་དགོས་འདུག་མ་གཏོགས་ཁ་ལ་ག་རེ་སླེབས་ཀྱི་འདུག་ད་ཁྱེད་ནི་བསམ་བློ་བཏང་ཡ་མི་འདུག་ད། གང་ཡིན་ཟེར་ན་ང་ཚོ་ཁ་དེ་ལ་ད་ག་རེ་ཟེར་དེ་ཞེ་དྲག་ཞེ་དྲག་གི་ཁུངས་དག་པོ་ཞིག་མེད་པ། ད་སྐྱིད་པའི་ཉི་མ། ད་ལྟ་བ་མ་འོངས་པ་ཡིན་ག་རེ་ཡིན། མ་འོངས་པ་ཡིན་པས། འོ་ཡ། མ་འོངས་པ་རེད་བ་ཟེར་ཡ་འདྲ་ཞིག་ཡོད་རེད་བ། ད་ཡིན་ན་ཡ་མཚན་པོ་ཞེ་པོ་ཅིག་ལ་ག་རེ་རེད་ཤག་ཟེར་ན། ཤ་ན་རོ་ཤོ་ག་ཤོག་དེ་ལ། ཨ་ནི་སྨོན་ལམ་ལ་འཇུག་པའི་སྐབས་ལ་ང་རང་གིས་མཐོང་ཡ་རེད་ད། ཡང་དེ་དེབ་ནང་མཐོང་ཡོད་མ་རེད་ད། ང་རང་གིས་མཐོང་བའི་ཞིབ་འཇུག་ནང་ལོགས་ལ་ཤ་ན་རོ་ཤོ་ག་ཤོག་སྨོན་ལམ་དང་འབྲེལ་བའི་སྐབས་དེ་ལ་ག་དུས་ཡིན་ནའི་ད་ལྟ་བ་རེད་ཤག་སྐྱིད་པའི་ཉི་མ་འཆར་བར་ཤོག་ད་འདི་ང་འདི་གསང་འདུས་སྨོན་ལམ་ནང་ལ་འདི་འདུག་ཨ། དེ་ཅི་ཅི་འཆར་བར་ཤོག་ཨ་ནི་ག་རེ་ཟེར་རེད། ད་གང་ཅི་འདི་འགྲིག་འདུག་ཚིག་འདི་ཆ་ཚང་ཅིག་དྲན་པ་སོས་མ་སོང་། ད་ལྟ་གང་ལྟར་འཆར་བར་ཤོག་ལབ་ཤག་ཨའོ་འཆར་བར་ཤོག་འཆར་བར་ཤོག་ལབ་ཀྱི་ཡོད་པ་ཡིན་ན་ག་རེ་མཚོན་དགོས་རེད་ལབ་པ་ཡིན་ན། ག་དུས་ཡིན་ན་ཡང་ད་ལྟ་བ་དེ་བྲིས་ཡོད་པ་དེ། ད་ངའི་གི་སྡོམ་ག་རེ་ཡིན་ཟེར་ན། ཤོག་སྨོན་ལམ་དང་འཇུག་པའི་སྐབས་ལ་ག་དུས་ཡིན་ནའི་ད་ལྟ་བ་ཡིན་ཟེར་དེ། ད་ཡང་མ་རེད་ན་ལབ་ཆོག་རེད་ད་རེད་བ། འོ་དེ་འདྲ་ཡིན། འོ་ཡ། ད་འདུག་སེ་ལས་སླ་པོ་སླ་པོ་འདུག་སེ་བཞག་བཞག་ཡིན། འོ་ཡ། ད་ང་ཚོ་མ་རིག་པའི་མུན་པ་སེལ་བའི་དགེ་རྒན་རྣམ་པ་ལབ་ཀྱི་རེད་བ། མ་རིག་པའི་མུན་པ་སེལ་བའི་དགེ་རྒན་རྣམ་པ་ཟེར་ཡ་གི་སེལ་དེ་ལ། ད་ལྟ་བ་མ་འོངས་པ་འདས་པ་ག་རེ་བྲིས་དགོས་ས་རེད། མ་རིག་པའི་མུན་པ། དགེ་རྒན་དེ། མ་རིག་པའི་མུན་པ་སེལ་བྱ་དེ་རེད་པས་སེལ་མཁན་དེ་རེད་ཟེར་ན་སེལ་མཁན་རེད་བ། སེལ་མཁན་ཡིན་པ་ཡིན་ཙང་ད་ལྟ་བ་སླེབས་དགོས་མ་རེད། དངོས་པོ་བདག་དེ་འདྲ་ཡིན་ཙང་མ་རིག་པའི་མུན་པ་སེལ་བའི་དགེ་རྒན་རྣམ་པ། སོ་དེ་འདྲ་བྱས་ནས། ད་འདི་ཚོ་བྲིས་ལ། འདི་སླེབས་ན་འདི་བྲིས་དགོས་རེད་ལབ་ཡ་དེ་ནི་མ་རེད། གོ་བ་གི་ཐོག་ནས། དངོས་པོ་བདག་གི་ལས་ཀ་ཟེར་ན་འདྲ་འདུག་བྱེད་པ་པོ་གི་བྱ་བ་གཙོ་བོ་གཅིག་ཡོད་རྒྱུ་ཡིན་པ་ཡིན་ན་དེ་ད་ལྟ་བ་བྲིས་དགོས་འདུག་དེ་ཡིན། འོ་ཡ། ད་ཕལ་ཆེར་འོ་ཡ། ད་འདི་གཅིག་འགྲོ་གི་ཡིན། འདི་ཡང་མི་འདྲ་བ་འགྲོ་ཞིག་རེད། ཨོ་ཡེ། འབུ་དེ་ཚོ་མ་བསད་ཨ། ལབ་ཀྱི་རེད་བ། ང་ཚོ་དགག་སྒྲ་ཅིག་ཡོད་བ། དགག་སྒྲ། དགག་སྒྲ་དེ་དགག་སྒྲ་གི་ཐོག་ནས་སྐུལ་ཚིག་རྒྱག་ཡ་ཅིག་འོ་ཡ། འབུ་དེ་ཚོ་མ་བསད་ཨ་ལབ་དུས་ཙམ་པ་ལ་མ་བསད་ཨ་ཟེར་ཡ་གི་བསད་དེ་ལ་ད་ལྟ་བ་བྲིས་དགོས་རེད། མ་འོངས་པ་བྲིས་དགོས་རེད། འདས་པ་བྲིས་དགོས་རེད། ཡང་མིན་ན་སྐུལ་ཚིག་དངོས་གནས་དེ་བྲིས་དགོས་རེད། རེད། ཨོ་ཡ། འབུ་དེ་ཚོ་མ་བསད་ཨ་ཟེར་ཆོག་ལས་ཀ་དེ་མ་བྱ་ཨ་མ་བྱེད་ཨ་ཟེར་ཆོག་ད་དེ་རེད་བ། ཡིན་རྒྱུ་སྐུལ་ཚིག་རེད་དེ། ཡིན་ན་ཡང་དགག་སྒྲ་རྒྱབ་པའི་སྐུལ་ཚིག་བརྗོད་ར། ད་དེ་ལ་ཉན་ཤུལ་ཆོས་ར་འོད་ཟེར་གྱི་དགག་སྒྲའི་སྐུལ་ཚིག་ཅེས་ལབ་འདུག་བ། དགག་སྒྲའི་སྐུལ་ཚིག་དེ་ལ་སྐུལ་ཚིག་དངོས་གནས་དེ་བྲིས་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་བྲིས་ཡ་ཡོད་མ་རེད། ད་དེ་ད་ང་ཡང་དཔང་རྟགས་ཡོད། ཉན་ཤུལ་ཆོས་ར་འོད་ཟེར་གྱིས་དཔེ་གསལ་གསལ་ཐིང་ཐིང་དཔེ་བྲིས་ཡོད་མ་ཚད། དེའི་ནང་ལོགས་ལ་ཁོ་རང་གསུང་བཤད་ནང་ལོགས་ལ་དགག་སྒྲའི་སྐུལ་ཚིག་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་བྲིས་དགོས་རེད་ལབ་ཡོད་རེད། དེ་འདྲ་ཡིན་ཙང་འབུ་དེ་ཚོ་མ་གསོད་ཨ་ཟེར་ནས། དགག་སྒྲའི་སྐུལ་ཚིག་ཡིན་ན་ད་ལྟ་བ་ཡིན་པའི་ད་ལྟ་བའི་ཚིག་བྲི་དགོས་པས་ཁྱབ། ད་ལྟ་བ་ཡིན་པས་ཁྱབ་ལབ་ན་དེ་དཀའ་ལས་ཡོད་རེད་བ། ད་ལྟ་བའི་ཚིག་དེ་བྲི་དགོས་པས་ཁྱབ། དེ་ཡིན། དགག་སྒྲའི་སྐུལ་ཚིག་ཡིན་ན། འོ་དེ་འདྲ་ཡིན། འོ་ཡ་ཡ། ད་འདི་ད་ལས་སླ་པོ་འདུག་ད་ཨོ་ཁེ། ད་དཔེར་ན་འདི་འདྲའི་བཟོ་འདྲ་བོ་དེ་འདྲའི་དཔེ་ཆ་ནང་ལ་ཏིས་ཏིས་ཐོན་གྱི་རེད། མཐའ་ཡས་འགྲོ་བའི་རེ་བ་བསྐང་བའི་གསུང་། ཞེས་ནས་ལབ་དགོས་རེད་བ། ད་འདི་ཚོ་གྲས་ལ་འདས་པ་བྲི་དགོས་རེད། ད་ལྟ་བ་བྲི་དགོས་རེད། མ་འོངས་པ་བྲི་དགོས་རེད་ལབ་ནས་དཔེ་ཆ་ནང་ལོགས་ལ་ག་རེ་ཡོད་མེད་ལ་བསམ་བློ་མ་བཏང་པའི་ཐོག་ནས་རིགས་པ་བཏང་པ་ཡིན་ན་ག་རེ་སླེབས་ས་རེད། མཐའ་ཡས་པའི་འགྲོ་བ་ཐམས་ཅད་ཀྱི་རེ་བ་སྐོང་མཁན་གྱི་གསུང་ལབ་ར། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ལབ་འོང་དུས། དེ་གི་གསུང་དེ་ལ་ག་རེ་ནུས་པ་ཡོད་རེད་ཟེར་ན། མཐའ་ཡས་པའི་འགྲོ་བ་ཐམས་ཅད་ཀྱི་རེ་བ་སྐོང་བའི་གི་ནུས་པ་ཡོད་རེད་བ། སྐོང་བའི་ཡིན་ཙང་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་ར། དེ་ནི་དཔེ་ཆ་ནང་ལོགས་ལ་ད་ལྟ་བ་ཡོད་རེད། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། བསྐང་བའི་གསུང་ཞིག་ཡོད་མ་རེད། འོ་ཡ། འོ་ཡ། ཚ་བའི་སྐབས་སུ་ཤ་མ་ཟ་ཨ་རེད། མ་ཟོ་ཨ་མ་རེད་རོ། ད་དུ་ཟོ་ད་ལས་སླ་པོ་འདུག་འོ་ཡ། ཚ་བ་ཆེ་ཤོས་རོ། འོ་ཡ། ད་འདི་གི་སྡོམ་འདི་རོ་རོ་ཅིག་ཚ་ཚ་འདི་ངེད་ཀྱི་སྡོམ་འདི་ཁྱེད་རྣམ་པ་ཚོ་ལ་ཕུལ་ཡ་འདི་བྱས་ནས་ལས་སླ་འདྲ་ཞིག་འདུག་ཨ་ནི་ཁ་ཐུག་ཁ་ཐུག་སྡོམ་སྡོམ་ཡིན། འདི་ཁྱེད་རང་སོ་སོ་པར་བརྒྱབ་ནས་ཉར་ན་ཡང་འགྲིག་གི་ར། ད་འདི་ངས་རྡོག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 ་བྱས་ནས་30ཡོད། འདི་ངས་མགྱོགས་པོ་མགྱོགས་པོ་ཞུས་ཡོང་གི་ཡིན། ཨོ་ལགས་སོ། མཁན་བྱས། པོ་བྱས། ཨ་ནི་བྱས། ལ་སོགས་པ་བྱུང་བ་ཡིན་ན་དེ་ཡི་བྱ་ཚིག་དེ་ལ་ད་ལྟ་བ་ཡིན་དགོས། ཁྱབ་ཟེར་ཡ། དཔེར་ན་ཡི་གེ་བྲི་མཁན། ཉན་པོ། གཅོད་བྱེད། མེ་རི་མུན་པ་སེལ་བྱེད། ཤིང་གཅོད་པར་བྱེད། ད་འདི་དག་ཚང་མ་ཧ་གོ་གི་རེད། འོ་ཡ། ད་དེ་ཤོག་གུ་དེ་ལ་འདི་ཏོག་ཙམ་དཀའ་ལས་ཡོད་རེད། མཁན་པོ་བྱེད་ལ་སོགས་པ་མེད་ཀྱང་། དོན་གྱི་གོ་བའི་ཐོག་ནས་བྱ་བ་བྱེད་མཁན་དུ་སྟོན་ཚེ་ད་ལྟ་བའི་ཚིག་བྲི་དགོས། དཔེར་ན་ཆ་བཞག་ན་མ་རིག་མུན་པ་སེལ་བའི་དགེ་རྒན་ལབ་ཡོད་རེད། ཡང་ལམ་ཡང་དག་པར་སྟོན་པའི་བླ་མ་ལབ་ཡོད་རེད། བསྟན་པའི་བླ་མ་མ་རེད། གང་ཡིན་ཟེར་ན་བླ་མ་དེ་སྟོན་མཁན་རེད་བ། སྟོན་པའི་བླ་མ་ལབ་དགོས་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལབ་འདུག་བ་དེ། སྟོན་པ་བླ་མེད་ལབ་ཡོད་རེད། དེ་འདྲ་ང་ཚོ་རྒན་དཔལ་ལྡན་གྲགས་པས་གིས་འདི་ག་དུས་ཡིན་ན་གསུང་གི་རེད། དེ་བྱས་ནས་ངས་དེ་རིང་སྣོན་པ་རྒྱག་ཡིན། གདུལ་དཀའ་འདུལ་བའི་དོན་མཛད་པ། གདུལ་དཀའ་བ་དེ་གདུལ་བྱ་ལ་བཞག་འདུལ་བའི་དོན་མཛད་པ་ཟེར་ན་བླ་མ་ལ་ཕར་བཞག་ཡི་དམ་ལ་ཕར་བཞག་དེ་འདྲ་ཡིན་ཙང་གདུལ་དཀའ་འདུལ་བའི་དོན་མཛད་པ། འདུལ་བའི་ལས་ཀ་བྱེད་མཁན་དེ་ཟེར། ད་ལྟ་བ་ཡིན་གཅིག་མིན་གཅིག་བྲི་དགོས་ཡོད་ཟེར། ཨོ་ཡ་དེ་རེད་ཤག་ད་དེའི་གཞུག་གུ་དེ་ལ་བ་ཡ་བཏགས་བྱ་དང་ཞེས་པ་དག་དང་ལྷན་དུ་སླེབས་ཚེ་བྱ་ཚིག་དེ་མ་འོངས་པ་ཡིན་དགོས་རེད། དེ་ད་གཏན་འཁེལ་རེད་བ། ང་ཚོ་དགག་བྱ་ལབ་གི་རེད། བྲི་བྱ་ལབ་གི་རེད། ལས་བྱ་ལབ་གི་རེད། ཟ་ཡ་ལབ་གི་རེད་བ། དེ་ད་ཡོངས་གྲགས་རེད། ད་ཡིན་ན་ཡང་། ད་བ་ཡ་བཏགས་བྱ་དེ་མ་ཡིན་པ་བྱས་ནས་རྒྱུ་ཡ་འགྱུར་ལབ་ཡ་དེ་འདྲ་ཡོང་གི་རེད་བ། དེ་དང་མཉམ་དུ་ལ་བྱུང་སོང་ན་དེ་ཡི་བྱ་ཚིག་དེ་ལ་ད་ལྟ་བ་དང་མ་འོངས་པ་གང་རུང་ཡིན་ན་འགྲིག་གི་ཡོད་རེད། བྱེད་རྒྱུ་གི་ལས་ཀ་ལབ་གི་རེད་བ། དེ་དངོས་པོ་བདག་གི་ཐོག་ནས་བྱེད་པ་པོ་ལ་ཡོད་པའི་བྱ་བའི་གི་ཐོག་ནས་ལས་ཀ་དེ་སྦྱར་བྱས་ནས་བྱེད་རྒྱུ་གི་ལས་ཀ། དགག་ཡ་གི་དོན་དག་ཟ་ཡ་མང་པོ་བྱས་ནས་ད་དེ་ལ་འདས་པ་བྱས་ནས་བྲིས་ཡ་ཡི་མེད་རེད། ད་ལྟ་བ་དང་མ་འོངས་པ་གང་རུང་བྲིས་ན་འགྲིག་གི་ཡོད་རེད། ད་དེའི་གཞུག་གུ་དེ་ལ། བྱུ་དང་རྒྱ་སོགས་མ་བྲིས་ན་ཡང་དོན་གྱི་གོ་བའི་གི་ཐོག་ནས་དངོས་པོ་གཞན་སྟོན་གྱི་ཡོད་པ་ཡིན་ན་ཡང་མ་འོངས་པ་བྲིས་དགོས་རེད། སངས་རྒྱས་ཀྱི་བསྟན་པ་ལབ་འོང་དུས། བུདྡྷ་ལ་ཕྱེ་ནས་གོ་གི་མ་རེད། ཊིག་ཆེན་ལ་གོ་འགྲོ་གི་རེད། གང་ཡིན་ཟེར་ན་ཁོ་རྟེན་གྱི་དེ་ལ་དངོས་པོ་གཞན་དེ་ལ་གོ་འགྲོ་རེད། བསླབ་པ་གསུམ་ཟེར་འགྲོ། བཤད་དཀའ་བའི་དོན་དག་ཟེར་འགྲོ། ཨ་ནི་ང་ཚོ་ཡིན་ན་དགོན་པ་དེ་ཚོ་བསྟེན་ཡ་ཡིན་ན་གདིང་བ་ཟེར་འགྲོ་ཡོད་ར། གདིང་བ་དེ་ག་དུས་ཡིན་ནའི་མ་འོངས་པ་བྲི་དགོས་རེད། གང་ཡིན་ཟེར་ན་ཁོ་བསྟེན་ཡ་རེད་བ། འོ་དེ་འདྲ་ཡིན་ཙང་གདིང་བྱ་ཡིན་གཅིག་མིན་གཅིག་བ་ཡ་བཏགས་བྱ་དགོས་མ་རེད། གདིང་བ་ལབ་འོང་དུས་ནི་བསྟེན་ཡ་དེ་ལ་གོ་འགྲོ་རེད་མ་གཏོགས་གོ་གི་མ་རེད། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། ཤིག་ཅིག་ཤིག་དེ་འདྲ་ཡོད་རེད་བ། ད་ང་ཚོ་དེ་འདྲའི་གི་བྱ་ཚིག་དང་མཉམ་དུ་སླེབས་སོང་ན་ཟེར་གོ་རེད། ད་ཡང་བུམ་པ་ཞིག་ཡོང་གི་རེད་བ་ཟེར་བ། བྱ་ཚིག་དང་མཉམ་དུ་སླེབས་སོང་ན་ངེས་པར་དུ་སྐུལ་ཚིག་ཡིན་དགོས་རེད། ལོངས་ཤིག་བུས་ཤིག་མཆོད་ཅིག་བྱོས་ཤིག་སོང་ཤིག་དེ་ད་ང་ཚོ་ཡོངས་གྲགས་རེད་བ། འོ་ཡ་དེ་རེད། ད་ཤོག་གི་སྔོན་དུ་བསྐུལ་བའི་བྱ་ཚིག་ངེས་པར་དུ། བསྐུལ་བའི་བྱ་ཚིག་ལ་ངེས་པར་དུ་སྐུལ་ཚིག་ཡིན་དགོས། ཤོག་དེ་སྐུལ་ཚིག་ལ་འཇུག་སོང་ན་ཡིན་གཅིག་མིན་གཅིག་སྐུལ་ཚིག་དངོས་གནས་དེ་བྲིས་དགོས་རེད། ལོངས་ཤོག་གསོད་ཤོག་རྡུང་ཤོག་ཟོ་ཤོག་འོ་དེ་སླེབས་དགོས་རེད། ད་དེ་རོགས་དང་མཉམ་དུ་ལ་སླེབས་སོང་ན་དེ་གི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་ཡིན་དགོས་རེད་ས། ལས་ཀ་བྱེད་རོགས་ལབ་དགོས་རེད་མ་གཏོགས་བྱ་རོགས་དང་བྱོས་རོགས་ལབ་ཡ་དེ་འདྲ་ཡོད་མ་རེད། ལས་དོན་དེ་སྒྲུབ་རོགས་ལབ་དགོས་རེད་མ་གཏོགས་སྒྲུབས་རོགས་ལབ་ཡ་འདྲ་བོ་དེ་འདྲ་ཡོད་མ་རེད་དེར། ད་ཡང་བྱེད་རོགས་ཀྱི་རྗེས་སུ་ཡང་བསྐྱར་སྐུལ་ཚིག་བྲིས་སོང་ན། ཡང་སྐུལ་ཚིག་ངོ་མ་བྲིས་དགོས་རེད། ལས་ཀ་བྱེད་རོགས་གྱིས། ལས་དོན་སྒྲུབ་རོགས་གནོངས། འོ་དེ་འདྲ་རེད། ད་དཔེ་ཞེ་པོ་ཞིབ་ཚགས་པོ་བཟོ་བའི་སྐད་ཆ་རེད་ད། དེ་ནས་དགག་སྒྲའི་སྐུལ་ཚིག་དེ་ལ་ངེས་པར་དུ་ད་ལྟ་བ་ཡིན་དགོས་རེད། བྱ་བ་ངན་པ་མ་བྱེད། རྫས་ངན་པ་མ་ཟ། དེ་ངས་ག་རེ་དཔེ་ཆ་ནང་ལོགས་ལ་ཕར་ཕྱིན་ལྟ་དུས་སྐབས་ལ་བཟོད་པའི་སྒོ་འདི་ཡང་མ་འདོར་ཞིག་ལབ་ནས་མ་འདོར་ཞིག་ལབ་ཤོག་མ་གཏོགས་མ་དོར་ཞིག་ལབ་མི་འདུག་དཔེ་ཆ་ནང་ལ། ད་དེ་གཞུག་གུ་ལྟ་དུས་ད་འདུག་ཡ་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་འདྲའི་བརྩོན་པའི་སྒོ་འདིར་ཡང་མ་འདོར་ཞིག་ཟེར་ནས་མ་འདོར་འ་འོ་ད་ན་རོ་འདོ་ར་འདོར་བྲིས་ཤག་དེ་འདྲ་ཡིན་ཙང་དགག་སྒྲའི་སྐུལ་ཚིག་ལ་ད་ལྟ་བ་ཡིན་དགོས་པ་དེ་ད་གཞུང་དང་རིགས་པ་དང་ཆ་ཚང་མཐུན་པ་རེད་ཤག་འོ་ཡ། དང་སྒྲ་སྐུལ་ཚིག་ལ་འཇུག་པའི་སྐབས་ངེས་པར་དུ་སྐུལ་ཚིག་ཡིན་དགོས། དེ་ཡིན་རེད་བ། ཟོ། བྱོས་དང་ཟོ་དང་ལོབས་དང་ཤོད་དང་སོང་དང་ལབ་ར། ཡིན་ནའི་ད་ང་ཚོ་དཀའ་ལས་ཁག་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན། སྐུལ་ཚིག་དེ་ལབ་གི་ཡོད་མ་རེད་ཁ་ལ། ང་ཚོ་གཞས་བརྗོད་པ་གཞས་སྐད་གྲགས་ཆེན་པོ་ལྟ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 ་དང་ལྟ་དང་ལབ་ཤག་རེད་བ། ལྟ་དང་ཞིག་ད་མ་རེད་བ། དངོས་གནས་བྱས་ན་ལྟོས་དང་རེད་བ། ཕ་རུ་ཞིག་ལ་སྤུ་གུ་ཆུང་ཆུང་ཞིག་གི་ལྟད་མོ་ཅིག་ཡ་ཡོད། ལབ་དང་ལབ་དང་ལབ་དེ། ལབ་དང་ཞིག་ད་མ་རེད་བ། དངོས་གནས་བྱས་ན་སློབ་དང་ལབ་དགོས་རེད་དེ། ཡིན་ནའི་ད་ང་ཚོའི་ཁ་ནང་ལོགས་ལ་སྐུལ་ཚིག་འདི་སླེབས་ཀྱི་མི་འདུག་མ་གཏོགས། དང་སྒྲ་ཨ་ནི་སྐུལ་ཚིག་ལ་འཇུག་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་སྐུལ་ཚིག་གི་ཚིག་ངོ་མ་ཡིན་དགོས་ཀྱི་འདུག་ཤོག་ཅེས་པ་དེ་སྨོན་ལམ་དང་མཉམ་དུ་ལ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་འདུག་ཐོབ་པར་ཤོག་འགྲུབ་པར་ཤོག་སྤྱོད་པར་ཤོག་འགྲུབ་པར་ཤོག་ཤོག་སྨོན་ལམ་དང་འབྲེལ་བའི་བྱ་ཚིག་མཉམ་དུ་སླེབས་ན་བྱ་ཚིག་དེ་ལ་ད་ལྟ་བ་ཡིན་པས་ཁྱབ། ད་ཡ་མཚན་པོ་གཅིག་ལ་གྱུར་ཅིག་ལབ་ཡ་བརྗོད་པ་སྨོན་ལམ་ནང་ལོགས་ལ་གྱུར་ཅིག་གྱུར་ཅིག་ལབ་ཡ་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་དེ་ཞེ་པོ་ཚོར་ནས་སྤྱོད་གྱུར་ཅིག་ལབ་ཡ་དེ་འདྲ་ཡོང་གི་འདུག་དཔེ་ཆ་ནང་ལ། མ་འདི་ད་ནོར་ཤག་བསམ་གི་འདུག་གྱུར་ལབ་ཡ་དེ་འདས་པ་རེད་བ། ཨ་ནི་སྤྱོད་ད་ལྟ་བ་བྲིས་ཤག་སྤྱད་གྱུར་ཅིག་ལབ་དགོས་རེད་བསམ་གི་ཡོད་བ། ཡིན་ནའི་གྱུར་ཅིག་ཟེར་བསྡད་དེ་སྐུ་འདས་པའི་སྐད་ཆ་མ་རེད་བ། གྱུར་ཅིག་ཟེར་དེ་སྨོན་ལམ་གྱི་སྐད་ཆ་རེད་བ། དེ་འདྲ་ཡིན་པ་ཡིན་ཙང་གྱུར་ཅིག་ཅེས་པ་དེ་སྨོན་ལམ་ལ་གོ་ན་ད་ལྟ་བ་ངེས་པར་དུ་བྲི་དགོས་འདུག་སྤྱོད་གྱུར་ཅིག་འགྲུབ་གྱུར་ཅིག་ཐོབ་གྱུར་ཅིག་བྱས་ནས། འོ་དེ་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ་ད་གིན་ང་ཚོ་ཕྱིན་ཚར་བ་ཡིན། ཐབས་ཟེར་ཡ་འདྲ་བོ། ཚུལ་ཟེར་ཡ་འདྲ་བོ། བཏང་ཟེར་ཡ་འདྲ་བོ། གསོལ་ཟེར་ཡ་འདྲ་བོ། དེ་འདྲའི་གི་མཉམ་དུ་ལ་ཡོད་པ་ཡིན་ན། དེ་ལ་བྱ་ཚིག་དེ་ལ་ག་རེ་བྲིས་ན་ཡག་ག་འདུག་ཟེར་ན། ད་ལྟ་བ་བྲིས་ན་ལེགས། མ་འོངས་པ་ཡང་བྲིས་སྲོལ་ཡོད། དེ་ཡིན། ང་རང་ད་ལྟ་བ་གཅིག་སོ་སོ་ལ་རང་ལུགས་ཡོད་ན་ཡག་ག་འདུག་བསམ་སོང་། ད་ག་རེ་བྲིས་ན་འགྲིག་གི་རེད། མཚམས་མཚམས་འདི་བྲིས་ཤག་མཚམས་མཚམས་འདི་བྲིས་ཤག་ལབ་ཡ་བརྗོད་ར་དེ་ཡག་པོ་ཅི་ཡང་མི་འདུག་བརྟན་པོ་བྱས་ནས་མེད་མཁན་ཆགས་འགྲོ་ཡ། དེ་ད་ལྟ་བ་བྲིས་ན་ཡག་ག་ས་རེད། ད་ག་ནང་བཞིན་གྱི་ཆེ་ཐུབ་བརྩི་རུང་འོས་དགོས་ལབ་ཡ་དེ་འདྲ་ཡོང་གི་ཡ། བྱ་ཚིག་མཉམ་དུ་ལ། དཔེར་ན་བྱེད་ཤིང་བརྩི་ཐུབ་བྱེད་རུང་བྱེད་དགོས་ལབ་ཡ་འདྲ། དེ་མཉམ་དུ་སླེབས་ཐུབ་ན་ཡང་ད་ལྟ་བ་ཡོང་གི་རེད། ཡིན་ན་ཡང་མ་འོངས་པ་བྲིས་སྲོལ་ཡོད་རེད། དེ་ཡིན། འོ་ཡ། ད་ཆོག་ཅེས་པ་དང་མཉམ་དུ་སླེབས་སོང་ན་དུས་རྟག་ཏུ་དེ་འདས་པ་དེ་བྲིས་དགོས་ཀྱི་འདུག་རྒྱུ་མཚན་ངས་གོང་ལ་ཞུས་པ་ནང་བཞིན། དཔེར་ན་ག་ལེར་ཞུས་ཆོག་ཕུལ་ཆོག་བྲིས་ཆོག་བྱས་ཆོག་འདས་པ་བྲིས་ཀྱི་འདུག་ཆོག་དང་མཉམ་དུ་སླེབས་ན་རྒྱུ་མཚན་ངས་ཤེས་ཀྱི་མེད། འོ་དེ་རེད། ད་དུས་སྐབས་ཚེས་དང་མཉམ་དུ་སླེབས་སོང་ན་ད་ལྟ་བ་ཁོ་ན་བྲིས་དགོས། ཁ་སང་ང་ལ་ཁ་པར་གཏོང་དུས་ང་ནང་ལ་མེད། ད་ལྟ་བ། སང་ཉིན་ཡི་གེ་སློབ་སྐབས་འདི་བེད་སྤྱོད་བྱེད་རོགས། ད་ལྟ་བ། འོ་དེ་འདྲ་དགོས་ཀྱི་འདུག་ད་འདི་ད་ལས་སླ་པོ་རེད། བཞིན་མུས་མུར་གང་ཀིན་གིན་གྱིན་དེ་ཚོ་མཉམ་དུ་སླེབས་སོང་ན་ད་ལྟ་བ་ཡིན་པ་རེད་བ་ཡ། ཡི་གེ་སྦྱོང་བཞིན་པ་ཡིན། སྲི་ཞུ་སྒྲུབ་མུས་ཡིན། ཁོང་གིས་སློབ་སྦྱོང་བྱེད་ཀྱིན་འདུག་དེ་ཚོ་ད་ལས་སླ་པོ་རེད། འོ་ལགས་སོ། ད་ཀྱི་ཡི་གི་བྱེད་པ་ད་ང་ཚོ་འདི་ངས་ནམ་རྒྱུན་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ཟེར་བྱེད་པ། འོ་ཡ། དེ་གི་སླེབས་སོང་ན་ད་ང་ཚོའི་ཨིན་ཇི་ནང་ལོགས་ལ་ཡིན་ན་simple present tense ཟེར་བ། འོ་དེ་ལ་ཡིན་གཅིག་མིན་གཅིག་གི་ད་ལྟ་བའི་གི་ཚིག་དེ་བྲིས་དགོས་འདུག་འོ་ཡ། ལ་དོན་ཕྲད་ཀྱི་སྔོན་དུ་བྱ་བ་སླེབས་ཚེ། ལ་དོན་ཕྲད་སྦྱོར་ད་ང་ཚོ་རྣམ་དབྱེ་བཞི་པ་འདྲ་ཞིག་ལབ་ཤེས་ན་ལས་སླ་ཆགས་ཀྱི་ཡིན་འགྲོ། སླེབས་ཚེ་མ་འོངས་པ་དང་ད་ལྟ་བ་གང་རུང་བྲིས་དགོས་འདུག་འདས་པ་གཏན་ནས་ཐོབ་ཀྱི་མི་འདུག་དཔེར་ན་སློབ་སྦྱོང་བྱེད་དུ་འགྲོ། བྱ་རུ་འགྲོ་གཉིས་ཀ་འགྲིག་གི་འདུག་སློབ་སྦྱོང་བྱེད་སུ་འགྲོ་ཟེར་ཡ་དེ་ད་བྱས་ནས་ལབ་ཀྱི་ཡོད་ས་མ་རེད། འོ་ཡ། ན་དེ་རྟག་པ་མཐའ་བཟུང་ལ་འཇུག་སྐབས་བྱ་ཚིག་དེ་འདས་པ་ཡིན་ངེས་པར་དུ་ཡིན་དགོས་འདུག་སློབ་སྦྱོང་བྱས་ན་ཤེས་ཐུབ། གློག་སླེབས་ན་འཛིན་གྲྭ་ཡོད། འོ་ཡ། དེ་འདས་པ་བྲིས་དགོས་འདུག་ད་ཏེ་བྱས་ནས་བྱས་ཏེ་བྱས་དེ་དུ་སོ་བྲིས་དེ་ལ་བྱ་བ་མཚམས་སྦྱོར་བའི་སྐབས་ལ་རེད། ད་འདི་ཡང་བྱ་ ག་དུས་ཡིན་ན་ཡང་ངས་འདས་པ་ཡིན་ཟེར་ལབ་གི་མེད། བྱ་བ་གཉིས་མཚམས་སྦྱོར་བའི་སྐབས་དེ་ལ་ཡིན་གཅིག་མིན་གཅིག་གི་བྱ་བ་སྔ་མ་དེ་འདས་པ་བྲིས་དགོས་འདུག་སློབ་སྦྱོང་བྱས་ནས་གྲུབ་འབྲས་ཐོབ། ལམ་བཀག་སྟེ་འགྲོ་མ་ཐུབ། གུས་བཏུད་ནས་བཤད་པར་བྱ། ང་ཚོ་ལས་སླ་ཤོས་ཅིག་ལ། འཇམ་པའི་དབྱངས་ལ་ཁ་སང་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་སྙིང་པོ་མདོར་བསྡུས་བཤད་པར་བྱ་ར། གུས་བཏུད་ནས། འོ་ཡ་དེ་རེད་ཤག་ད་མཇུག་དང་རྗེས་ལ་སོགས་པའི་འཇུག་གུ་སླེབས་སོང་ན་ཡང་འདས་པ་ཡིན་དགོས་འདུག་སློབ་སྦྱོང་བྱས་རྗེས་ཨ་ནི་ཟེར་ནས་འདས་པ་བྲིས་དགོས་འདུག་དེ་ད་ལས་སླ་པོ་འདུག་ཨ་ནི་ཟིན། སོང་། བྱུང་། ཚར། གྲུབ་ལབ་ཡ་དེ་ཚོ་འདས་པ་སྟོན་བྱེད་ཀྱི་ཚིག་ཡིན་པ་ཡིན་ཙང་ཁོ་འདས་པ་ཡིན་པ་བྱས། ད་དེའི་ཤོག་གུ་དེ་ལ་འདི་གལ་ཆེན་པོ་གཅིག་རེད། བྱ་ཚིག་གཉིས་མཉམ་དུ་འབྲི་སྐབས་བྱ་ཚིག་དང་པོ་དེ་ལ་འདས་པ་ཡིན་དགོས་པ་དང་བྱ་ཚིག་ཕྱི་མ་དེ་ལ་མ་འོངས་པ་དང་ད་ལྟ་བ་གཉིས་ཀ་གང་རུང་བྲིས་ཆོག་གི་རེད། ངས་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ངས་བྱས་པ་དང་བྱ་བར་འགྱུར་བའི་དོན། བགྱིས་པ་དང་བགྱིད་པར་འགྱུར་བ། འོ་དེ་འདྲའི་ལབ་འོང་དུས་ཙམ་པ་ལ་དང་པོ་དེ་འདས་པ་ཡིན་དགོས་རེད། ད་རྡོག་རྡོག་དེ་རེད་ཤག་དེ་ནས་ཡང་དང་སྒྲ་གཅིག་བྱས། ཡང་ང་ཚོ་སྐུལ་ཚིག་ཨ་དེ་ཡང་སྐུལ་ཚིག་ལ་འཇུག་ཡ་ཅིག་ཡོད་རེད་བ། དེ་འདྲའི་སྐབས་ལ་སྐུལ་ཚིག་དངོས་གནས་དེ་བྲིས་དགོས་རེད། ཕྱག་ལས་ཡག་པོ་གནོང་དང་། ང་ལ་སློབ་དང་། ང་ལ་སློབ་ཨ། ཁོ་ལ་ཤོད་ཨ། ཨ་ལབ་ཡ་དེ་སྐུལ་ཚིག་ལ་འཇུག་པའི་སྐབས་ལ་ཡང་སྐུལ་ཚིག་དངོས་གནས་དེ་བྲིས་དགོས་འདུག་དེ། ད་ཡ་མཚན་པོ་གཅིག་ལ་ང་དཔེ་ཆ་ནང་ལོགས་འདི་རྐྱང་རྐྱང་མཐོང་སོང་། མ་འོངས་ཛ་ན་རོ་མཛོད་དང་མཛོད་དེ་སྐུལ་ཚིག་ལ་འཇུག་ཡ་བརྗོད་ཨ། མ་འོངས་ཛ་ན་རོ་མཛོད་དང་མཛོད་དེ་སྐུལ་ཚིག་དང་འཇུག་པའི་སྐབས་དེ་ལ་དེ་དང་ལྷན་དུ་སླེབས་པའི་བྱ་ཚིག་དེ་ལ་མ་འོངས་པ་བྲིས་སྲོལ་མང་འདུག་ད་རྒན་ཚོ་ཞིབ་འཇུག་ཅིག་གནང་རོགས་གནང་། དཔེར་ན་གཞོམ་པར་མཛོད་ཟེར་ནས་དཔེ་ཆ་ནང་ལ་རོ། སྡེ་དང་བཅས་པ་གཞོམ་པར་མཛོད་ལབ་ཤག་ཁྱད་མཚར་བསམ་གྱི་འདུག་འདུལ་བར་མཛོད་ཟེར་ནས། འོ་ཡ་མཛོད་ཟེར་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ། མཛོད་དེ་སྐུལ་ཚིག་ལ་འཇུག་པའི་སྐབས་ཀྱི་མཉམ་དུ་སླེབས་པའི་བྱ་ཚིག་ངོ་མ་དེ་ལ། ནི་མ་འོངས་པ་རྐྱང་རྐྱང་བྲིས་ཤག་དེ་ཡང་ངས་རྒྱུ་མཚན་ཤེས་ཀྱི་མེད། དཔེ་ཆ་ནང་ལོགས་ལ་དཔེར་ན་ཅིག་ང་ཚོ་དཔེ་ཆ་ནང་ལོགས་ནམ་རྒྱུན་སྐྱོར་དེ་སྡེ་དང་བཅས་པ་གཞོམ་པར་མཛོད། གཞོམ་ཟེར་ནས་མ་འོངས་པ་དེ་བྲིས་ཤག་དེ་ངས་རྒྱུ་མཚན་ཤེས་ཀྱི་མེད། འོ་ཡ་དེ་རེད། ད་ཕལ་ཆེར་ཐ་མ་ལྟ་བ་སླེབས་ཡོང་ལ། ད་དེ་ཡ་མཚན་པོ་ཅིག་ལ་འདི་རེད་ཤག་མྱོང་ལབ་ཡ་ཅིག་བ། འདི་ངས་ད་གིན་བར་སྟོང་ནང་ལོགས་ལ་བཞག་དགོས་བསམ་སོང་། མྱོང་ལབ་ཡ་དེ་ཁྱེད་རང་ཚོ་འདི་འདྲ་བྱེད་ཀྱི་ཡོད་པས། དཔེར་ན་ངས་ལས་ཀ་དེ་བྱས་མྱོང་ལབ་དུས་ཙམ་པ་ལ་བྱས་དེ་ལ་འདས་པ་བྲིས་ཀྱི་ཡོད་མ་འོངས་པ་བྲིས་ཀྱི་ཡོད་ན་ཁྱེད་ཚོ། འདས་པ་དང་ད་ལྟ་བ་མ་འོངས་པ་ག་རེ་བྲིས་ཀྱི་ཡོད་རེད། དཔེར་ན་ངས་ལས་ཀ་དེ་བྱས་མྱོང་ཟེར་ཡ་ཅིག་བ། བྱས་ཚར་བ། བྱས་ཚར་བའི་མྱོང་བ་དེ་ཡོད་ཟེར་གྱི་ཡོད་རེད་བ། དངོས་གནས་བྱས་ན་ད། ཨ་ནི་ངའི་བསམ་བློའི་ནང་ལོགས་སྔོན་མ་ཡང་ངས་ད་ག་རང་འདས་པ་རྐྱང་རྐྱང་བྲིས་དེ་ཡིན། བྱས་མྱོང་། བྱས་ཚར་བ་ཡ། ཕ་ཡ་ད་ཆ་ས་བྱས་ཅིག་ཡིན་ན་ཡང་དེ་དཔེ་ཆ་ནང་ལོགས་ལ་ད་མང་པོ་ཞེ་པོ་མཐོང་སོང་། ད་ཕལ་ཆེར་རྒན་ཚོ་ཡ་ཆེ་དགོངས་པ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་མྱོང་ཟེར་མཁན་གྱི་ཚིག་དང་མཉམ་དུ་སླེབས་པའི་བྱ་ཚིག་ཅིག་ཡིན་ན་བྱ་ཚིག་ད་ལྟ་བ་ཡིན་པས་ཁྱབ་ཀྱི་འདུག་དཔེར་ན་ང་བོད་ལ་འགྲོ་མྱོང་མ་གཏོགས་ཕྱིན་མྱོང་ལབ་ཀྱི་མི་འདུག་ངས་ལས་ཀ་དགེ་རྒན་བྱས་མྱོང་། ཕ་ཡ་ད་བྱ་འགྲེང་བུ་བྱེད་ད་བྱེད། བྱེད་མྱོང་ཟེར་བྱས་ནས་སླེབས་ཀྱི་འདུག་དེ་ག་རེ་ཡིན་ན་བསམ་ཡོང་དུས་ཙམ་པ་ལ། ངས་དགེ་རྒན་བྱས་པ་ཡིན་དང་བྱས་མྱོང་གཉིས་བར་དེ་ལ་ཁྱད་པར་ཏོག་ཙམ་འདུག་ཨ། དཔེར་ན། I work as a teacher གཅིག་དང་། དེ་ནས་ཡང་མིན་ན། I went to Tibet, I have been to Tibet གཉིས་ལ་ཁྱད་པར་ཡོད་ས་རེད་བ། ཕལ་ཆེར་ང་བོད་ལ་འགྲོ་མྱོང་ཟེར་ལབ་དུས། I have been to ཟེར་དུས་ present tense ཆགས་འགྲོ་མ་རེད་བས། I went to Tibet ཟེར་དུས་ཙམ་པ་ལ་ simple past tense ཆགས་འགྲོ་རེད་བ། རྒྱུ་མཚན་དེ་ནང་བཞིན་ནང་ལ་ཡང་ཐུག་འདུག་ཤག་གང་ལྟར་ངས་ལས་ཀ་དེ་བྱས་མྱོང་ལབ་འོང་དུས། བྱས་ཚར་ཡིན། དེ་ཡི་མྱོང་ཟེར་ཡ་གི་སྐད་ཆ་དེ་མ་ཡིན་པ། དགེ་རྒན་གྱི་བྱས་ཡ་གི་མྱོང་བ་དེ་ང་ལ་ཡོད་ཟེར་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་ངས་དགེ་རྒན་བྱས་མྱོང་ཟེར་ལབ། ད་བྱས་མྱོང་ལབ་གི་འདུག་མ་གཏོགས་ད་དེ་འདས་པ་ཡང་བསྐྱར་འདས་པ་ཅིག་བཟོ་དགོས་འདུག་བྱས་མྱངས་འདྲ་བོ་ལབ་གི་མི་འདུག་ཡང་ཅི་ཡ། རེད་བ་དེ། འོ་དེ་འདྲ་ཡིན་ཙང་དེ་ལ་ག་དུས་ཡིན་ན་ཡང་མྱོང་དང་མཉམ་དུ་སླེབས་པའི་ངས་དཔེ་ཆ་ནང་ལོགས་ལ་དཔེ་མང་པོ་མཐོང་སོང་རེད་བ། པར་རྒྱག་ཡིན་ད་འདི་ནང་ལ་ད་ལྟ་ང་ཚོ་ཉམས་ཞིབ་ཀྱི་སྐད་ཆ་ཡོད་མ་རེད་བ་འདི་ལ། མ་གཏོགས་དཔེ་ཆ་ནང་ལོགས་ལ་མྱོང་དེ་ལ། ལམ་རིམ་ཆེན་པོ་ནང་ལ་དཔེ་མང་པོ་འདུག་ད་དེང་སང་ད་ལས་སླ་པོ་རེད། ཨ་ད་ཤ་ད་ག་རེ་ཡིན་ན་ཚེ་ཆོས་ཉ་ན་རོ་མྱོང་ང་མྱོང་ཅིག་ནེམ་ད་རེད་བ། བྱ་ཚིག་ཅིག་སླེབས་སོང་ན་བྱ་ཚིག་ཅིག་ལྟ་ད། ཆ་ཚང་ལོགས་ལ་ད་ལྟ་བ་བྲིས་ཤག་འོ་དེ་འདྲས་དེ་གས་དེ་ང་རང་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་འདི་ནི་མ་ལས་སླ་པོ་སླ་པོ་རྐྱང་རྐྱང་རེད། དངོས་པོ་བདག་དང་འབྲེལ་བ་ཡོད་པས་སོང་ན་ད་ལྟ་བ་བྲིས་དགོས་ཡ། དངོས་པོ་གཞན་དང་འབྲེལ་བ་སླེབས་སོང་ན་མ་འོངས་པ་བྲིས་དགོས་ཡ། ཨ་ནི། ད་འདི་དམིགས་བསལ་ཅིག་རེད་ད། ད་ཆ་དེ་བྲིས་ཡོང་དུས་ཙམ་པ་ལ་དངོས་པོ་བདག་གཞན་དང་འབྲེལ་བ་མེད་པ་བྱས། ཡིན་ན་ཡང་མི་མང་ཆེ་བ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་དེ་བེད་སྤྱོད་བྱས་ནས་འགྲོ་ཡ་རེད་ཤག་མ་གཏོགས། དཔེར་ན་ཆིབས་བསྒྱུར་ལབ་དུས་བ་བྲིས་ཀྱི་མི་འདུག་བ། དེ་མ་བྲིས་ནས་འགྲོ་ན་ཡག་ག་འདུག་བ། གོ་སྒྲིག་ལབ་དུས་ད་ལྟ་བ་བྲིས་ཀྱི་འདུག་དེ་བྲིས་ནས་འགྲོ་ཡ་རེད། འཆར་འགོད་ཟེར་དུས་འགོད་དེ་ད་ལྟ་བ་བྲིས་ཀྱི་ཡོད་རེད། དེ་བྲིས་ནས་འགྲོ་ཡ་རེད། གསལ་བསྒྲགས་ཟེར་དུས་འདས་པ་དེ་བྲིས་ཀྱི་ཡོད་རེད། གདོང་ཐོག་རིན་པོ་ཆེ་གི་གསལ་བསྒྲགས་ཟེར་མཁན་དེ་ལ་བསྒྲགས་བྱ་དེ་ཡིན་ཙང་མ་འོངས་པ་བྲིས་དགོས་རེད་ཟེར་ལབ་ཤག་དེ་ཡིན་ན་ཡང་དེ་བེད་སྤྱོད་ཡོད་མ་རེད། དེ་ཁྱབ་ཚར་རེད་བ། དེ་ཡིན་ཙང་ཁྱབ་ཚར་རྒྱུ་དེ་རང་འཇགས་འགྲོ་དགོས་ཡོད་ས་རེད་བསམ་གྱི་འདུག་འོ་དེ་འདྲས་བྱས་ནས་ཞུ་ཡ་ཡིན། བྱ་བ་གང་ཞིག་བྱས་ཟིན་པ་གི་ཁྱད་པར་དུ་བྱས་ནས་རྟགས་ཡོད་པ་ཡིན་ན་འདས་པ་བྲི་དགོས་རེད། དགྲ་བཅོམ་པ་ལབ་ཀྱི་རེད་མ་གཏོགས་དགྲ་འཇོམས་པ་ལབ་ཀྱི་མ་རེད། རེད་བ། འོ་དེ་འདྲས་ཀྱི་ཐ་ལམ་ད། མགྱོགས་པོ་མགྱོགས་པོ་ཕྱིན་དུས་ཚོད་ཏག་ཏག་ཚར་བ་ར། འོ་དེ་འདྲས་འདྲ་ཅིག་ཞུས་པའི་སྐད་ཆ་ཡིན་རེད་བ། ད་ཕན་ཐོགས་ག་ཚོད་ཞིག་ཡོད་འགྲོ་ཧ་གོ་ཡ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ངེད་ཀྱི་ག་རེ་གདེང་ཚོད་འདྲ་ཅིག་ཡོད་ཡོད་ལབ་པ་ཡིན་ན། ད་དོགས་པ་ཅིག་སློང་ཡ་ཅིག་དང་ཡང་མིན་ན་འདི་འདྲའི་སྒང་ལ་གཏན་འབེབས་ཅིག་བཟོ་དགོས་འདུག་ས་རེད་བསམ་ཡ་གི་བསམ་བློ་ཅིག་ད་བསྐྲུན་མི་ཁ་ཤས་ལ་བསྐྲུན་ཐུབ་ཀྱི་ཡོད་ན་ད་ང་གི་དགོས་པ་འདྲ་ཅིག་འགྲུབ་པ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ཨོ་ནི་རྒན་ལགས་གཏམ་བཤད་དེ་ཧ་ཅང་ཡག་པོ་བྱུང་སོང་བསམ་པའི་ནི་ཚོར་བ་བྱུང་སོང་། ནི་ད་སྤྱིར་བཏང་ང་ཚོ་དུས་ཚོད་ཆུ་ཚོད་1་ཚང་ཚར་ཤག་དེ་འདྲ་ཡིན་དུས་ནི་དྲི་བ་ཡོད་ན་དྲི་བ་གཉིས་ཡང་ན་མང་ན་གསུམ་འདི་ཅིག་ལེན་ཡིན། དེ་མིན་ན་ནི་ང་ཚོ་མཇུག་སྒྲིལ་ཡིན་ཞུ་ཡིན། དྲི་བ་ཡོད་པ་ན་དྲི་བ་གཉིས། འོ་ད་དུས་ཚོད་ཞེ་དྲག་མི་འདུག་ཨ། ངས་བསམ་འཆར་ཞུ་ཡིན་རྒན་ལགས་ཞུ་དུས་སོ། ད་ལྟ་གསར་སྒྲིག་ཟེར་ཞོར་བ། སྤྱིར་བཏང་རྒན་ལགས་ཀྱིས་དེ་གསུངས་སོང་བ། ད་ལྟ་གསལ་བསྒྲགས་དང་གསར་སྒྲིག་ཚང་མ་ལོ་སྔ་མོ་ནས་གཏན་འབེབས་ཚར་བ། ད་གསར་སྒྲིག་ཐོག་ངེད་ཀྱི་བསམ་ཚུལ་ཞིག་ཡོད་རེད་བ། དེ་བསམ་ཚུལ་དེ་ག་རེ་ལབ་ཡིན་ན། སྔོན་མ་གཏན་འབེབས་བྱུང་ཚར་བ་དེ་ཚོ་ལ། ཨ་ནི་ཡོངས་གྲགས་ཆགས་ཚར་བ་རེད། འདི་འགྲིག་མི་འདུག་ཟེར་ཡ་དེ་ཡོད་མ་རེད་བ། གང་ཡིན་ཟེར་ན་ཡོངས་གྲགས་ཆགས་ཚར། ད་ཡིན་ན་ཡང་སྔ་མོ་གཏན་འབེབས་ཡིན་པ་ཡིན་ན་ཡང་ཡང་ཕྱིས་སུ་བསམ་ཚུལ་ཟེར་ནས་མི་འདུག་ཨ་ནི་གཏན་འབེབས་དེ་ལས་ཡག་ག་ཅིག་མཐོང་། ཨ་ནི་སྔ་མོ་དེ་ལས་དགག་པ་མ་བརྒྱབ་པ་བྱས། ཡིན་ནའི་ད་ལྟ་དེ་འདྲས་འདུག་ཟེར་བྱས། ད་ངའི་བསམ་འཆར་འདི་རེད། བྱས་ཙང་དཔེར་ན་གསལ་བསྒྲགས་དང་གསལ་སྒྲོག་གཉིས་ལ་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། ཡོངས་གྲགས་གཅིག་པོ་མ་རེད། ཕལ་ཆེར་བརྒྱ་ཆ་རེ་བརྩིས་པ་ཡིན་ན་གསལ་སྒྲོག་ལབ་མཁན་ཧ་ལམ་ཉུང་ཉུང་ཞེ་པོ་ཅིག་རེད་བ། གསལ་སྒྲོག་ཡིན་རེད་བ། ད་གསར་སྒྲིག་ལབ་ཡིན་ན་སུས་ལབ་ཡིན་ནའི། གལ་སྲིད་ད་ལྟ་བུ་བྲིས་པ་ཡིན་ན། རྣ་བ་ལ་ཐོས་པའི་སྐབས་སུ་ལ་དཀའ་ངལ་ཡོད་མ་རེད། ངག་ནས་བརྗོད་པའི་སྐབས་སུ་དཀའ་ལས་ཡོད་མ་རེད། ཡིན་ནའི་ནམ་རྒྱུན་ང་ཚོས་རིག་པ་ཅིག་ག་རེ་བཏང་དགོས་ལབ་ཡིན་ན། དེ་འདྲའི་སྐབས་སུ་ཨ་ནི་ཡི་གེ་ཉུང་བ་དེ་བདམས་ཟེར་གྱི་ལེགས་བཤད་ཅིག་ཡོད་རེད་བ། བསྟན་དར་ལྷ་རམས་པས་ཀྱི་ཨ་ནི་སྐབས་མང་པོ་ལ་ད་ལྟ་བུ་བྲིས་ལབ་པའི་སྐབས་སུ་ཡི་གེ་ཉུང་བ་ཟེར། དེ་ཡིན་པ་སོང་ཙང་ཕྱོགས་སྒྲིག་དང་གསར་སྒྲིག་དེ་ཚོ་ལ་ཨ་ནི་ད་ལྟ་བུ་བྲིས་ན་ཡག་པོ་འདུག་བསམ་སོང་། འོ་དེ་གཅིག་ཚང་མ་ལ་བསམ་འཆར་ཅིག་ཞུས་བཞག་ཡིན། ཨ་ནི་ཡང་དུས་ཚོད་ཞེ་དྲག་ཡོད་མ་རེད། གཞན་པ་སུ་ཡོད། ཨོ་ཡ་རྒན་ལགས་བཀའ་དྲིན་ཆེ། ངས་འདི་སྣོན་པ་ཞིག་བརྒྱབ་བཞག་ར། ཡིན་ད་ཡིན། ལགས་སོ། ཨ་ནི་རྒན་ད་ལྟ་རྒན་ལགས་ཐུགས་རྗེ་ཆེ། དེ་དངོས་གནས་བདེན་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་དུས་བབ་དེ་ཚོ་གི་ནང་ལོགས་ལ་གསལ་བསྒྲགས་དེ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ག་སྒྲགས་བྲིས་ཀྱི་ཡོད་བ། འོ་དེ་འདྲས་བྲིས་བསྡད་ཅེས་ཡོད། ད་བྲིས་སྟངས་འདྲ་ཞིག་འདུག་དེ་འདྲས་ཡང་དེ་ཚོ་ཡང་ང་རྒྱབ་སྐྱོར་མེད་ད་ཡང་རེད་བ། ས་ག་བཏགས་སྒ་ར་བཏགས་སྒྲ་ག་སྒྲགས་གཅིག་པུ་བྲིས་ཀྱི་རེད་བ། དུས་བབ་ནང་ལ་ཁྱེད་རང་གཟིགས་དང་ཧ་གོ་གི་རེད། དེ་འདྲས་ཡང་འདུག་ད་ཡིན་ན་ཡང་ད་ང་རང་གི་རེ་བ་ཆེ་ཤོས་འདྲ་པོ་དེ་ག་རེ་ཡིན་ཟེར་ན། ལྟ་གྲུབ་གསར་བ་ག་ཚོད་སླེབས་ན་ཡང་ང་རྒྱབ་སྐྱོར་ཞེ་པོ་བྱེད་མཁན་ཡིན། ཐབས་ལམ་གསར་བ་ག་རེ་སླེབས་ན་ཡང་རྒྱབ་སྐྱོར་ཞེ་པོ་བྱེད་མཁན་ཡིན། ཡིན་ནའི་མིང་ཚིག་དག་ཆ་དེ་གཅིག་ཆགས་ཚར་རྒྱུ་ཅིག་ཡོད་རེད་བ། ད་དེ་ངས་འགྱུར་བ་བྱས་ནས་མ་བཏང་ན་བསམ་ཡས་ཀྱི་དེ་རེ་བ་དཔེ་ཡག་པོ་བྱུང་ན་ཡང་འདྲ་འདུག་བེད་སྤྱོད་བཏང་དེ་ཁྱབ་ཚར་དུས། དཔེ་ང་འདི་ཚོར་གི་ཡོད། མིང་ཚིག་དག་ཆ་དེ་ལ། ལྟ་བ་གསར་བ་སླེབས་ན་ད་ཡག་ད་ཡག་ཐབས་ལམ་གསར་བ་ལྟ་ལམ་ལྟ་བ་གསར་བ་དེ་ཚོ་ཚང་མ་རྒྱབ་སྐྱོར་ཡོད་དེ། མིང་ཚིག་དེ་གཅིག་ཆགས་ཚར་བའི་གཞུག་གུ་དེ་ལ། དཔེར་ན་ང་ཚོ་ང་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་སྔོན་མ་ནས་དབྱིན་ཇི་གི་ཨིན་དེ་ལ་ད་འ་ཡ་བཏགས་འི་གི་གུ་ཨི་ན་ཨིན་བྲིས་བསྡད་ཡོད་རེད་བ། ད་ང་ཚོ་ཤེས་རིག་གི་ཨ་གི་གུ་ཨི་ན་ཨིན་ཟེར་ངས་ད་ག་རང་བྲིས་ཡིན་སྔོན་མ་ད་བ། དེ་བྲིས་བོད་ནང་ལ་དེ་ངས་ང་ལ་མ་ཚོགས་ཐང་ཞེ་པོ་སྤྲད་སོང་། ག་རེ་ཟེར་ད་དེ་སྔོན་མ་ནས་ཆགས་ཚར་རྒྱུ་ཅིག་ཡང་བསྐྱར་ཨ་གི་གུ་ཨི་ན་ཨིན་ཟེར་ག་རེ་ལབ་དགོས་རེད་ཟེར། ད་ནི་ང་དེ་ནས་བཟུང་སྟེ་ཡང་བསྐྱར་ཕར་འགྲོ་ཡིན། ད་འ་ཡ་བཏགས་འི་གི་གུ་ཨི་ན་ཨིན་རང་འཇགས་བྲིས་ཀྱི་ཡོད་ང་རང་གིས། ལྟ་གྲུབ་ག་རེ་ཡིན་ལབ་ན། མིང་ཚིག་དག་ཆ་དེ་གཅིག་གཏན་འབེབས་ཆགས་ཚར་དུས། དཔེར་ན་ཐར་པ་ལ་ངེས་ལེགས་ལབ་ཀྱི་འདུག་ཨ། ངེས་ལེགས་ད་ལེགས་ཉེས་འདྲ་ཞིག་རེད་འདུག་འགྲེལ་བཤད་རྒྱག་འོང་དུས་ནི་ལེགས་པར་ངེས་པ་དེ་རེད་ཤག་ཨ་ནི་ངེས་ལེགས་འདྲ་ཞིག་ཕར་ཅིག་ལབ་འགྲོ་གི་འདུག་ཨ་ནི་ཡིན་ན་ཡང་ད་ངེས་ལེགས་ངེས་ལེགས་ཁྱབ་ཚར་རེད། ཨ་ནི་འགོག་བདེན་དེ་ཁྱབ་ཚར་ཤག་ཨ་ནི་ཐར་པ་ཟེར་ཡ་དེ་ཚོ་ཁྱབ་ཚར་ཤག་དཔེར་ན་ཆ་བཞག་པ་ཡིན་ན་མཚམས་མཚམས་ཨ་ནི་ཉན་ཐོས་དང་རང་རྒྱལ་ཟེར་ཡ་དེ་ཚོ་རང་རྒྱལ་ཟེར་ཡ་དེ་ཚོ་དེང་སང་ཚིག་དེ་ཡག་ཨ་ཅིག་ད་མཐོང་མི་འདུག་གས་མཚམས་མཚམས། ཡིན་ནའི་ཁྱབ་ཚར་བ། རང་རྒྱལ་ལབ་དུས་ནང་ཆོས་ནང་ལོགས་ལ་ཚོར་བ་ཅིག་ཡོད་རེད། འོ་ཁོ་རང་རྒྱལ་དེ་ཆབ་སྲིད་ནང་ལོགས་ལ་མིང་ཚིག་ཅིག་གོ་བ་ཅིག་ལོགས་ཀ་ཅིག་ཡོད་རེད། ད་དེ་མིང་ཚིག་དེ་ལ་ཡང་གསར་བ་མ་བཟོ་བ་ཅིག་གི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་མིང་ཚིག་ཅིག་དེ་གཏན་འབེབས་བྱ་ཡ་དེ་ལ་ཞེ་པོ་འགོར་འགྲོ་གི་འདུག་གཏན་འབེབས་ཅིག་ཆགས་ཚར་ན་དེ་མུ་མཐུད་ནས་ཚང་མས་བེད་སྤྱོད་བྱེད་ཐུབ་ན་ང་རང་བསམ་ཚུལ་དེ་ཡིན་རོ། ལགས་སོ་ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་། འདི་ལྟ་དེ་དྲི་བ་མཐའ་མ་དེ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འདི་ཡིན། ད་ཅི་རྒན་ལགས་ཀྱིས་རྒན་ལགས་མ་ཞུ་ན། སྒྲུབ་དང་སྒྲུབ་ཟེར་ཡོད་ར། སྒྲུབ་དང་སྒྲུབ་བཞིན་པ་ཡིན་དུས་ནས། དེ་དང་གི་སྔོན་དེ་བྱ་ཚིག་འདས་པ་བྲིས་ཡང་དང་ཨ་ནི་དེ་རྗེས་དེ་བྱ་ཚིག་ད་ལྟ་བ་བྲིས་པ་ར། དེ་གི་རྒན་ལགས་ཀྱི་དཔེ་གཅིག་དེ་ག་རེ་ཟེར་ན་དེ་ཡིན་ན་བྱ་ཚིག་ཐ་དད་པ་རེད་པ། ད་ཨ་ནི་རྒན་ལགས་ཀྱིས་གཅིག་ཨ་ནི་ང་ཚོ་འདི་འདྲ་ལབ་གི་མི་འདུག་ཨ། ཕྱིན་དང་འགྲོ་ཟེར་ལབ་གི་མི་འདུག་ལབ་ས། ཨ་ནི་ཟེར་ནས་ད་འདི་དེ་ཡིན་ན་བྱ་ཚིག་ཐ་མི་དད་པ་རེད་པ། བྱ་ཚིག་ཐ་མི་དད་ཡིན་དུས་ཟེར་ནས་ད་ངའི་བསམ་བློ་ལ་ག་རེ་བསམ་གི་འདུག་ལབ་ན། བྱ་ཚིག་ཐ་དད་པ་དང་བྱ་ཚིག་ཐ་མི་དད་ཀྱི་བྱ་ཚིག་གི་ད་འགྲོ་སྟངས་དེ་ད་གཅིག་མཚུངས་རེད་ཡང་ན་ཁ་ཁ་རེད། ལགས་སོ། ད་འདི་ངས་ཧ་གོ་མ་སོང་ར། ད་ལྟ་ང་ཚོ་ཁ་ལ་འགྲོ་དང་འགྲོ་བཞིན་པ་མ་གཏོགས་ཕྱིན་དང་འགྲོ་བཞིན་པ་ཡིན་ཟེར་ཡ་དེ་ཁ་ལ་མི་འདུག་སྟེ། ད་བྱ་བྱེད་ཐ་དད་པ་ལ་གཅིག་པོ་ལ་བསམ་བློ་བཏང་བཞག་པ་ཡིན་ན། ད་རིགས་ལམ་འདི་ཆ་ཚང་དེ་འདི་རྐྱང་རྐྱང་བསམ་བློ་འཁོར་འགྲོ་གི་རེད། དཔེར་ན་དེང་སང་དེ་དང་འདི་ལུང་རྟོགས་འདི་སྐྱེ་དང་སྐྱེ་བཞིན་པ་རེད་ལབ་ན། ཁམ་བུའི་མེ་ཏོག་སྐྱེ་དང་སྐྱེ་བཞིན་པ་རེད་ལབ་དུས་སྐྱེ་དང་པོ་དེ་འདས་པ་བྲིས་རེད། སྐྱེ་གཉིས་པ་དེ་ད་ལྟ་བ་བྲིས་ཡོད་རེད། ཡིན་ན་ཡང་ཁོ་བྱ་བྱེད་ཐ་མི་དད་པ་ཡིན་པའི་ཕྱིར་ཟེར་ར། དེ་གཅིག་པ་འགྲོ་གི་འདུག་ད་མ་འགྲོ་ས་དེ་ད་ལྟ་དེ་ཕྱིན་དང་འགྲོ་བཞིན་པ་དེ་ལ་ཏོག་ཙམ་དཀའ་ལས་འདུག་ངས་འདི་མགོ་ཚོས་ས་ར། མགྱོགས་པོ་ཞིག་ལབ་ཤག་ད། བྱ་བྱེད་ཐ་དད་མ་དད་ཀྱི་སྐད་ཆ་གཅིག་པོ་ཅིག་རེད་མི་འདུག་དཔེར་ན། ཁམ་བུའི་མེ་ཏོག་སྐྱེ་དང་སྐྱེ་བཞིན་པ་རེད་ལབ་དུས་སྐྱེ་དང་པོ་དེ་ལ་འདས་པ། སྐྱེ་གཉིས་པ་དེ་ལ་ས་མེད་པ་དེ་བྲིས་ཀྱི་འདུག་ཡིན་ན་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་བྱ་བྱེད་ཐ་མི་དད་པ་གི་ཚིག་རེད་བ། དེ་ཡིན་ད། ད་སི་ད། ད་ད་ལྟ་འདི་ཞུ་ཡ་ཡིན། རྒན་ལགས་ཞུ་དང་ཞུ་དང་། ད་ད་ལྟ་རྒན་ལགས་ཀྱིས་འདི་གསུང་རྒྱུ་བྱེད་རོགས། སྤྱིར་བཏང་ང་ཚོ་གིས་ད་ད་ལྟ་ད་ཡི་གེ་བྲིས་པའི་སྐབས་སུ་མང་པོ་ཅིག་ད་ང་ཚོ་གིས་ཧ་གོ་གི་འདུག་དཔེར་ན་བྱས་ཟེར་ན་ཡོད་ར། འདི་འདས་པ་ད་ཡིན་ནའི་གི་ད་ལྟ་རྒན་ལགས་ཁག་30་ཞིག་བཏོན་འདུག་ར། ད་འདི་ང་ཚོ་མ་འོངས་པ་ལ་དྲང་པོ་ཞུས་པ་ཡིན་ན་ལས་ཀ་བྱེད་པའི་སྐབས་སུ་ཕན་ཐོགས་དཔེ་ཡོང་ས་རེད། ཁ་ཅིག་རང་ལུགས་ཅིག་བཞག་དགོས་དེ་གནད་འགག་རེད་ཤག་དཔེར་ན་ང་ཚོ་གི་ཡོ་བྱད་ལབ་དུས་ཅ་ལག་ལ་ཡ་ན་རོ་ཡོ་བ་ཡ་བཏགས་བྱ་ད་བྱད་ཡོ་བྱད་ལབ་དགོས་རེད། ད་ཡིན་ནའི་ང་ཚོ་ཐ་སྙད་གཏན་འབེབས་བྱེད་པའི་སྐབས་སུ་གློག་དང་འབྲེལ་བའི་ཡོ་བྱད་ཚང་མ་ལ་ཆ་ས་ཆས་བྲིས་ཡོད། ད་འདི་འདྲ་བོ་ཅིག་རང་ལུགས་འདྲ་བོ་ཅིག་ཟིན་མེད་ཡོད་ན། ད་འདི་ཡིན་ན་འདི་ཡིན་དགོས་རེད། ད་འདི་ཡིན་ན་འདི་ཡིན་དགོས་རེད་ལབ། ད་ད་ལྟ་རྒན་ལགས་ཀྱིས་གསུང་སྐྱོར་བྱོས་རོགས། འདི་ང་ཚོ་མར་གྲོས་བསྡུར་བྱས་ནས་མ་འོངས་པ་ལ་ང་ཚོ་མ་གི་བྲིས་དུས་ག་ལ་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་བ། ད་འདི་འདྲ་བོ་ཅིག་རྒན་འདི་འདྲ་བོ་ཞུ་ཡ་ཡིན། འདི་དམིགས་བསལ་ཞུ་ཡ་མེད། ཐུགས་རྗེ་གནང་། ད་གནང་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ནི་ད་དུས་ཚོད་ཚང་བ་སོང་ཙང་ནི་ང་ཚོ་ད་གཏམ་བཤད་དེ་ནི་འདི་ག་མཇུག་སྒྲིལ་ཡས་ཡིན། ནི་བྱས་ཙང་ད་རྒན་ལགས་ལ་ང་ཚོ་ནི་འདི་ནང་ལོགས་ལ་ཚོགས་ཁང་ནང་ལོགས་ལ་མི་ག་ལ་གང་འཚམ་ཞིག་ཕེབས་ཤག་ད་ག་ནང་བཞིན་ནི་དྲ་ཐོག་ནང་ལོགས་ལ་གཟིགས་མཁན་མང་པོ་ཞིག་འདུག་ནི་ཚང་མ་ལ་ད་དངོས་གནས་ནི་རྒན་ལགས་རྩ་ནི་བློ་སྐྱེད་ཆེན་པོ་རག་པའི་རེ་བ་ཡོད། ནི་ང་རང་ཆ་མཚོན་པ་ནི་ཉི་མ་ད་ང་ཚོ་འདི་ཀོ་བིད་ཀྱི་དུས་ཚོད་ནི་གཉན་ནད་ད་ཚང་མ་ནང་ལ་བཞུགས་བསྡད་པའི་དུས་ཚོད་དུ་རྒན་ལགས་ཀྱིས་ནི་ཡུ་ཊུབ་དང་ངོ་དེབ་དེ་ཚོའི་ནང་ལོགས་ནི་ད་འདི་མང་པོ་ཞིག་དེ་འདྲ་ང་ཚོ་གི་ཤེས་དེ་འདི་ཚོ་མང་པོ་སོ་སོ་ག་ལབ་དགོས་རེད། ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡ་ཡིན་ར། བྱས་ཙང་ད་ང་གཅིག་པོ་མ་ཡིན་པ་སོ་སོ་ལབ་དགོས་རྒྱུ་མཚན་དེ་ག་ལ་ད་ང་དང་ང་འདྲ་བ་མང་པོ་ཞེ་པོ་ཅིག་ལ་ནི་རྒན་ལགས་ཀྱིས་ད་དངོས་གནས་ནི་རྒན་ལགས་བརྒྱུད་ནས་ལས་ཀ་མང་པོ་ཐོབ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་དེ་འདྲའི་འདྲ་བོ་གི་བྱ་གཞག་དེ་མུ་མཐུད་ནས་ནི་སྤེལ་རོགས་གནང་ཞུ་ཡ་ཡིན། བྱས་ཙང་ད་ནི་མཐའ་མ་དེ་ལ་ད་ང་ཚོ་ཁ་བའི་གཅེས་ནོར་གྱི་ནི་ད་གཏོང་མིན་ཙམ་གྱི་ནི་རྒན་ལགས་ལ་ཐུགས་རྗེ་ལེགས་འབུལ་ཅིག་ཡོད། འདི་དགེ་བཤེས་ང་ཚོ་ཚོགས་གཙོ་དགེ་བཤེས་རྒྱལ་མཚན་ཚེ་རིང་ལགས་ཡ་ཅིག་ཕེབས་རོགས་གནང་། ནི་མཐའ་དོན་འདི་ལ་ནི་ཁ་སྟོང་པ་མ་ཡིན་ཙམ་ཆེད་དུ་ནི་ང་ཚོ་དེ་གསོལ་ཇ་བཞེས་མདོག་ཅིག་ནི་ཁ་བའི་གཅེས་ནོར་ཚོགས་པའི་ངོས་ནས་གོ་སྒྲིག་བྱས་ཡོད། ནི་མ་ཕེབས་ཞོར་ལ་ནི་མཆོད་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།